སྡོམ་གསུམ་ཁ་སྐོང་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། གཉིས་པ་ལ་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། གཉིས་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། དེ་ལ་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། གཉིས་པ་ལ་རྩ་བའི་གསུམ་ཡོད་པ་ནས་གསུམ་པ། རིག་འཛིན་སྡོམ་པའི་སྐབས་བཤད་པ་ལ་སྨིན་གྲོལ་གྱི་རྣམ་གཞག་ཅི་རིགས་བསྟན། དེ་ཉིད་རྣམ་དག་ཏུ་སྒྲུབ་པ་རྒྱས་པར་བཤད། སྒྲུབ་པའི་འབྲས་བུ་བསྡུས་ཏེ་བསྟན་པ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་ལ་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་གཉིས་དང་པོ་བཤད་པའི་དང་པོ་ལ་སྨིན་བྱེད་རྣམ་དག་སྒྲུབ། གྲོལ་བྱེད་རྣམ་དག་སྒྲུབ་པ་གཉིས་ཡོད་པའི་ནང་ནས་གཉིས་པ་དང་པོ་གོང་དུ་གཉིས་པ་སྒྲུབ་བྱེད་དང་པོ་གོང་དུ་སོང་ནས་གཉིས་པ་སྒྲུབ་བྱེད་རྣམ་དག་བཤད་པ་ལ་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། གཉིས་པ་ལ་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་དང་པོ་ལ་རྩ་བའི་ས་བཅད། བྱ་སྤྱོད་ཀྱི་བསྐྱེད་ཆོག་ལ་འཁྲུལ་བ་དགག་པ། རྣལ་འབྱོར་རྒྱུད་ཀྱི་ལྷ་ལ་འཁྲུལ་བ་དགག་པ། ཐུན་མོང་ལམ་ལ་འཁྲུལ་བ་དགག་པ་གསུམ་ཡོད་པའི་ནང་ནས་གཉིས་པ། རྣལ་འབྱོར་རྒྱུད་ཀྱི་ལྷ་ལ་འཁྲུལ་བ་དགག་པ་ལ་རྩ་བའི་ས་བཅད་གསུམ། ཕྱོགས་སྔ་མ་བརྗོད། དེ་དགག་ཕན་པའི་གདམས་ངག་བསྟན་པ་གསུམ་ཡོད་པའི་ནང་ནས་གཉིས་པ་དེ་དགག་པའི་སྐབས། དེ་དགག་པ་ལ་དགག་པ་སྤྱིའི་དེ་དགག་པ་སོ་སོར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་དགག་པ་སོ་སོར་བཤད་པའི་སྐབས། དེ་ལ་དངོས་ཀྱི་ཕྱོགས་སྔ་དགག་ཞར་བྱུང་གི་ཕྱོགས་སྔ་དགག་པ་གཉིས་ཡོད་པའི་ནང་ནས་དང་པོ་དངོས་ཀྱི་ཕྱོགས་སྔ་དགག་པ་ལ་གནོད་བྱེད་བརྗོད། སྒྲུབ་བྱེད་དགག་དང་ས་བཅད་གཉིས་ཡོད་པའི་ནང་ནས་གནོད་བྱེད་བརྗོད་པའི་སྐབས་སུ། དཀྱིལ་འཁོར་དྲུག་པོ་འདི་དག་ལ། བསྙེན་པ་རྒྱས་པ་མི་འབྱུང་ན། གྲགས་པ་རྒྱལ་མཚན་གསུང་རབ་ལས། སྦྱོང་རྒྱུད་དཀྱིལ་འཁོར་12ལ། དཀྱིལ་འཁོར་36ཏུ་འཆད་པའི་མཚན་གཞི་གང་ཡིན་སྨོས་ཞེས་པ་སྟེ། ད་འདི་དཀྱིལ་འཁོར་ངན་སོང་སྦྱོང་རྒྱུད་ནང་ལ་དཀྱིལ་འཁོར་12གསུངས་པ་རེད། དཀྱིལ་འཁོར་12ཞེས། དཔེར་ན་དེ་རེད་བ། འཇིག་རྟེན་པའི་དཀྱིལ་འཁོར་དྲུག་ཕྱིན་པ་རེད་བ། དེ་ནས་གཙོ་བོ་ཕྱག་རྡོར་ལ་རྒྱལ་ཆེན་བཞིས་བསྐོར་བ། གཙོ་བོ་ཕྱག་རྡོར་ལ་ཕྱོགས་སྐྱོང་10ཡིས་བསྐོར་བ། གཙོ་བོ་ཕྱག་རྡོར་ལ་ལྷ་ཆེན་བརྒྱད་ཀྱིས་བསྐོར་བ། གཙོ་བོ་ཕྱག་རྡོར་ལ་ཀླུ་ཆེན་བརྒྱད་ཀྱིས་བསྐོར་བ། གཙོ་བོ་ཕྱག་རྡོར་ལ་གཟའ་ཆེན་བརྒྱད་ཀྱིས་བསྐོར་བ། ཨ་ནི་གཙོ་བོ་ཕྱག་རྡོར་ལ་འཇིགས་བྱེད་དགུས་བསྐོར་བ། འཇིག་རྟེན་པའི་དཀྱིལ་འཁོར་དྲུག་བྱུང་བ་རེད། ད་དེའི་སྟེང་དུ་འཇིག་རྟེན་ལས་འདས་པའི་དཀྱིལ་འཁོར་དྲུག་ཡོད་རེད། ཀུན་རིག་རྩ་བའི་དཀྱིལ་འཁོར། ཤཱཀྱ་ཐུབ་པ་སྐུ་ཡི་དཀྱིལ་འཁོར། ཚེ་དཔག་མེད་གསུང་གི་དཀྱིལ་འཁོར། ཕྱག་རྡོར་ཐུགས་ཀྱི་དཀྱིལ་འཁོར། འཁོར་ལོས་སྒྱུར་བ་ཡོན་ཏན་གྱི་དཀྱིལ་འཁོར། མེ་ལྟར་འབར་བ་ཕྲིན་ལས་ཀྱི་དཀྱིལ་འཁོར་ཟེར་ནས་དྲུག་བྱུང་བ་རེད། འདི་ལ་ཨ་ནི་ངན་སོང་སྦྱོང་རྒྱུད་ཀྱི་དཀྱིལ་འཁོར་12ཟེར་དགོས་རེད། ད་དེ་འཇིག་རྟེན་ལས་འདས་པའི་དཀྱིལ་འཁོར་12རེད། དེ་རེད་བ། དེའི་ནང་ནས། དེ་ནས་ངན་སོང་སྦྱོང་རྒྱུད་ཀྱི་དཀྱིལ་འཁོར་12ནང་ནས་འཇིག་རྟེན་པའི་དཀྱིལ་འཁོར་དྲུག་པོ་འདི་དག་ལ་ཟེར་བ་རེད། བསྙེན་པ་རྒྱས་པ་མི་འབྱུང་ན་སྟེ། དཀྱིལ་འཁོར་ཡོངས་རྫོགས་ངེས་པར་དུ་སྒོམ་དགོས་སྐོར་ཡོད་མ་རེད་ཟེར་བྱུང་ན་ཟེར་བ་རེད། དེ་འདི་གྲགས་པ་རྒྱལ་མཚན་གསུང་དང་འགལ་གྱི་འདུག་ཟེར་བ་རེད། དོན་དག་ལ་འདི་རེད། ཁོ་གི་སྔ་རྒོལ་གྱི་ཟེར་དུས། དེ་ནས་འཇིག་རྟེན་པའི་དཀྱིལ་འཁོར་དྲུག་སྐབས་སུ། དཀྱིལ་འཁོར་ཡོངས་རྫོགས་སྒོམ་དགོས་ཡ་ཡོད་མ་རེད་ཟེར་བ་རེད། དེ་ནས་དགག་པ་རྒྱལ་དེ་འདྲའི་དེ་གྲགས་པ་རྒྱལ་མཚན་གསུང་དང་འགལ་གྱི་འདུག་གྲགས་པ་རྒྱལ་མཚན་གྱིས་དེ་ནས་འཇིག་རྟེན་པའི་དཀྱིལ་འཁོར་དྲུག་པ་ལ་ཡང་། དེ་ནས་བསྙེན་པ་རྒྱས་པའམ་ཡང་ན་དཀྱིལ་འཁོར་ཡོངས་རྫོགས་སྒོམ་པ་དེ་འདྲའི་གསུངས་བཞག་འདུག་ཟེར་བ་རེད། ཨ་ནི་ཁྱེད་རང་གྲགས་པ་རྒྱལ་མཚན་གྱི་གསུང་དང་འགལ་གྱི་རེད་ཟེར་བ་རེད། དཀྱིལ་འཁོར་དྲུག་པོ་འདི་དག་ལ་ཟེར་དུས། འཇིག་རྟེན་པའི་དཀྱིལ་འཁོར་དྲུག་པོ་འདི་དག་ལ། གལ་སྲིད་བསྙེན་པ་རྒྱས་པ་མི་འབྱུང་ན་སྟེ། དཀྱིལ་འཁོར་ཡོངས་རྫོགས་སྒོམ་དགོས་ཡོད་མ་རེད་ཟེར་བ་ཡིན་ན། ཨ་ནི་གྲགས་པ་རྒྱལ་མཚན་གསུང་དང་འགལ་བ་རེད་ཟེར་དགོས་རེད། གྲགས་པ་རྒྱལ་མཚན་གསུང་རབ་ལས་གསུངས་ཟེར་དེ་ས་དེ་ཐལ་བ་རེད། གྲགས་པ་རྒྱལ་མཚན་གསུང་རབ་ལས་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་གསུང་རབ། གཞན་ཕན་སྤྱི་ཆིངས་ཟེར་བྱུང་བ་དེའི་ནང་དུ། སྦྱོང་རྒྱུད་དཀྱིལ་འཁོར་12ལ་དེ་ངན་སོང་སྦྱོང་རྒྱུད་ཀྱི་དཀྱིལ་འཁོར་12ཡོད་རེད་བ། དཔེར་ན་ཕྱག་རྡོར་ལ་འཁོར་རྒྱལ་ཆེན་བཞིས་བསྐོར་བ་ལ་སོགས་པའི་འཇིག་རྟེན་པའི་དཀྱིལ་འཁོར། ཀུན་རིག་རྩ་བའི་དཀྱིལ་འཁོར་ལ་འཇིག་རྟེན་ལས་འདས་པའི་དཀྱིལ་འཁོར་དྲུག་བཅས་12བྱུང་བ་རེད། བྱས་ཙང་སྦྱོང་རྒྱུད་དཀྱིལ་འཁོར་12ལ། དེ་ནས་བསྙེན་པ་རྒྱས་པ་གསུངས་བཞག་འདུག་དེ་རེད། སྦྱོང་རྒྱུད་དཀྱིལ་འཁོར་12ལ། བསྙེན་པ་རྒྱས་པར་གསུངས། བསྙེན་པ་རྒྱས་པར་གསུངས་པ་རེད། 12པོ་ཚང་མ་ལ། དེ་ནས་དཀྱིལ་འཁོར་ཡོངས་རྫོགས་སྒོམ་ཡས་ཡོད་མཁན་དེ་འདྲའི། དེ་ནས་རྡུལ་ཚོན་གྱི་དཀྱིལ་འཁོར་12། རས་བྲིས་ཀྱི་དཀྱིལ་འཁོར་12། དེ་ནས་ཏིང་ངེ་འཛིན་གྱི་དཀྱིལ་འཁོར་12བྱས་པའི། དེ་ནས་དཀྱིལ་འཁོར་36གསུངས་པ་རེད། དེ་དཀྱིལ་འཁོར་36ཚང་མ་ལ་བསྙེན་པ་རྒྱས་པ་ཡོད་རེད། དཀྱིལ་འཁོར་ཡོངས་རྫོགས་སྒོམ་པ་དེ་ཡོད་རེད། བྱས་འདི་བཤད་པ་རེད་བ། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ད་ཁོ་གི་འཇིག་རྟེན་པའི་དཀྱིལ་འཁོར་དྲུག་ལ་བསྙེན་པ་རྒྱས་པ་རྩ་ནས་ཡོད་མ་རེད་ཟེར་གི་རེད། དཀྱིལ་འཁོར་ཡོངས་རྫོགས་སྒོམ་པའི་དཀྱིལ་འཁོར་ཡོངས་རྫོགས་སྒོམ་དགོས་དེ་འདྲ་ཡོད་མ་རེད་ཟེར་གི་རེད། གྲགས་པ་རྒྱལ་མཚན་གྱིས་གསུངས་ན། སྦྱོང་རྒྱུད་དཀྱིལ་འཁོར་12ལ་ནང་གསེས་དཀྱིལ་འཁོར་36ཏུ་ཕྱེ་བ་རེད། ཚང་མ་ལ་ཨེ་ནི་བསྙེན་པ་རྒྱས་པ་དཀྱིལ་འཁོར་ཡོངས་རྫོགས་སྒོམ་དགོས་པ་དེ་འདྲ་གསུངས་བཞག་དེ་ཡིན་དུས་གྲགས་པ་རྒྱལ་མཚན་གསུང་དང་འགལ་གྱི་རེད་ཟེར་བ་རེད། བྱས་ཙང་འོ་ན་གྲགས་པ་རྒྱལ་མཚན་འོ་ན་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་གསུང་རབ་སྟེ། གཞུང་གཞན་ཕན་སྤྱི་ཆིངས་ཟེར་བ་དེ་ལས། དཀྱིལ་འཁོར་12ལ་དེ། སྦྱོང་རྒྱུད་དཀྱིལ་འཁོར་12ལ་བསྙེན་པ་རྒྱས་པ་ཡང་ན་དཀྱིལ་འཁོར་ཡོངས་རྫོགས་སྒོམ་ཡས་ཡོད་པའི་དཀྱིལ་འཁོར། རྡུལ་ཚོན་གྱི་དཀྱིལ་འཁོར་12། རས་བྲིས་ཀྱི་དཀྱིལ་འཁོར་12། ཏིང་ངེ་འཛིན་དཀྱིལ་འཁོར་12བྱས་ནས་དཀྱིལ་འཁོར་36ཏུ་ཕྱེ་བ་རེད། དཀྱིལ་འཁོར་36གསུངས་པ་རེད། ད་དེ་ནང་ནས་རྡུལ་ཚོན་དཀྱིལ་འཁོར་ཟེར་ན་ང་ཚོ་ཁ་སང་སྔོན་མ་སྡོམ་གསུམ་སྤྱི་དོན་བཤད་དུས་ཕྱིན་ཚར་བ་རེད། དེ་ནི་གོ་བདེ་གི་རེད། དེང་སང་རས་བྲིས་དཀྱིལ་འཁོར་དེ་གོ་བདེ་གི། ཏིང་ངེ་འཛིན་དཀྱིལ་འཁོར་ཟེར་དུས་ག་ལ་དེ་ནི་རྡུལ་ཚོན་གྱི་དཀྱིལ་འཁོར་དང་འདྲ་བའི་དཀྱིལ་འཁོར་གཅིག་སློབ་དཔོན་གྱི་ཏིང་ངེ་འཛིན་ནུས་པ་ཁོ་ནས་བཞེངས་པའི་དཀྱིལ་འཁོར་ལ་ཏིང་ངེ་འཛིན་གྱི་དཀྱིལ་འཁོར་ཟེར་གི་རེད། ད་དེ་འདྲའི་དཀྱིལ་འཁོར་36གསུངས། ཚང་མ་ལ་བསྙེན་པ་རྒྱས་པ། དཀྱིལ་འཁོར་ཡོངས་རྫོགས་སྒོམ་ཡས་ཡོད་པ་དེ་གསུངས་པ་རེད། དེ་དེ་དང་འགལ་གྱི་འདུག་ཟེར་བ་རེད། ད་དེ་ནས་ནི་དཀྱིལ་འཁོར་16འཆད་པའི་མཚན་གཞི་གང་འདྲ་ཞིག་ལ་དེ་ནས་བསྙེན་པ་རྒྱས་པ་མི་དགོས་པ། དེ་ནས་བདག་དཀྱིལ་འཁོར་ཡོངས་རྫོགས་སྒོམ་མི་དགོས་པ་དེ་འདྲའི་ག་གི་ཡོད་རེད། ཁྱེད་རང་ལབ་ཤོག་ཟེར་བའི་དོན་དག་རེད། དེ་རེད་བ། ད་དེ་རེད་བ། རྗེ་བཙུན་སྦྱོང་རྒྱུད་དཀྱིལ་འཁོར་12ཚང་མ་ལ་དེ་ནས་དེ་སྦྱོང་རྒྱུད་དཀྱིལ་འཁོར་ཚང་མ་ལ་དཀྱིལ་འཁོར་12་12ཕྱེ་བ་རེད། གྲགས་པ་རྒྱལ་མཚན་གྱིས། སྦྱོང་རྒྱུད་དཀྱིལ་འཁོར་12ལ་རྡུལ་ཚོན་གྱི་དཀྱིལ་འཁོར་12། རས་རིས་ཀྱི་དཀྱིལ་འཁོར་12། ཏིང་ངེ་འཛིན་དཀྱིལ་འཁོར་12ཨ་ནི་ཕྱེ་བཞག་པ་རེད། འདི་ཚོ་ཚང་མ་ལ་ཨ་ནི་བསྙེན་པ་རྒྱས་པ་ཡང་ན་དཀྱིལ་འཁོར་ཡོངས་རྫོགས་སྒོམ་རྒྱུ་ཡོད་པ་དེ་ནས་གསུངས་པ་རེད། ད་གསུངས་དུས་ཁྱེད་རང་གིས་དཀྱིལ་འཁོར་12ནས་དྲུག་ལ་དཀྱིལ་འཁོར་ཡོངས་རྫོགས་སྒོམ་མི་དགོས་ཟེར་བ་ཡིན་དུས་ད་མི་དགོས་དེ་ག་རེ་དེ་ལབ་ཤོག་ཟེར་བའི་དོན་དག་རེད་བ་རེད། ད་འདི་རེད་བ། བྱས་ཙང་དེ་ནས་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་གསུང་རབ་གཞན་ཕན་སྤྱི་ཆིངས་ལས། སྦྱོང་རྒྱུད་ལས་གསུངས་པའི་དཀྱིལ་འཁོར་12ལ། དེ་ནས་རྡུལ་ཚོན་གྱི་དཀྱིལ་འཁོར་12། རས་བྲིས་ཀྱི་དཀྱིལ་འཁོར་12། ཏིང་ངེ་འཛིན་དཀྱིལ་འཁོར་12དེ་བསྡོམས་ན་དཀྱིལ་འཁོར་36ཏུ་ཕར་ཁ་ཕྱེ། ཁ་ཕྱེ་བ་ཡིན་དུས་36ཚང་མ་ལ་དེ་ནས་བསྙེན་པ་རྒྱས་པའམ་དཀྱིལ་འཁོར་ཡོངས་རྫོགས་སྒོམ་ཡས་ཡོད་པ་དེ་ནས་གསུངས་པ་རེད། ད་དེ་འདྲ་གསུངས་ཚར་དུས་དེ་ནས་ཁྱེད་རང་ལུགས་ལ་མི་དགོས་པའི་དེ་ནས་དཀྱིལ་འཁོར་ཡོངས་རྫོགས་དེ་36ནང་ནས་ཁྱེད་རང་ལུགས་ལ་དཀྱིལ་འཁོར་ཡོངས་རྫོགས་སྒོམ་མི་དགོས་པའི་མཚན་གཞི་དེ་ག་འདྲ་ཅིག་ཡིན་ད་ཁྱོད་ཀྱིས་སྨྲོས་ཤོག་ཟེར་བ་རེད། དེ་ལབ་ཡ་རག་གི་མ་རེད། འདི་ལ་ད་འདི་ལ་རྟགས་ཆོས་དོན་གསུམ་སྒྲུབ་ན་ནི། ཨ་ནི་ཕྱེ་བའི་མཚན་གཞི་ཟེར་ཏེ། གྲགས་པ་རྒྱལ་མཚན་གསུང་རབ་ལས། སྦྱོང་རྒྱུད་དཀྱིལ་འཁོར་12ལ། དཀྱིལ་འཁོར་36ཕྱེ་བའི་མཚན་གཞི་ཟེར་ན་ཆོས་ཅན། གང་ཡིན་སྨྲོས་ཟེར་ན་ཐལ་བ། ཨ་ནི་དཀྱིལ་འཁོར་དྲུག་པོ་མི་འདི་དག་ལ་བསྙེན་པ་རྒྱས་པ་མི་འཇུག་ན་ཟེར་ན་རྟགས་རེད། ད་ཡིན་དུས་དེ་ནས་འོ་ན་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་གསུང་རབ་གཞན་ཕན་སྤྱི་ཆིངས་ལས། སྦྱོང་རྒྱུད་དཀྱིལ་འཁོར་12ལ། ནང་གསེས་རྡུལ་ཚོན་གྱི་དཀྱིལ་འཁོར་12། རས་བྲིས་ཀྱི་དཀྱིལ་འཁོར་12། ཏིང་ངེ་འཛིན་གྱི་དཀྱིལ་འཁོར་12བྱས་ནས་དཀྱིལ་འཁོར་36ཏུ་ཕར་ཁ་ཕྱེ་བ་རེད། ཕར་ཁ་ཕྱེ་བ་མཚན་གཞི་དེ་ཚོའི་ནང་ནས་ཆོས་ཅན། གང་ཡིན་སྨྲོས་ཏེ། ཁྱེད་རང་གི་ལུགས་ལ། ཁྱེད་རང་གི་ལུགས་ལ་དེ་ནས་དཀྱིལ་འཁོར་ཡོངས་རྫོགས་སྒོམ་མི་དགོས་པ་མི་དགོས་ཟེར་བ་དེ་གང་ཡིན་ཞེས་དྲིས་ན། ཨ་ནི་ཁྱོད་རང་ལ་རྩ་བ་རང་ནས་ལན་སྨྲ་རྒྱུ་མི་རག་པར་ཐལ་ཟེར་བ་ག་རེ་ཟེར་ན། དཀྱིལ་འཁོར་དྲུག་པོ་འདི་དག་ལ་བསྙེན་པ་མི་འཇུག་ན་སྟེ། ཁྱེད་རང་ལུགས་སྲོལ་ལ་འཇིག་རྟེན་པའི་དཀྱིལ་འཁོར་དྲུག་པོ་འདི་དག་ལ་བསྙེན་པ་རྒྱས་པ་མི་འཇུག་ཟེར། དཀྱིལ་འཁོར་ཡོངས་རྫོགས་སྒོམ་མི་དགོས་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། འོ་དེ་འགལ་བ་རེད། དེ་ནས་ཡང་ཐལ་བ་གཅིག་འདི་རེད། བདག་བསྐྱེད་ཟེར་ན་གཙོ་བོས་སྤྲུལ། སྒྲུབ་རྫས་ཡེ་ཤེས་དགུག་གཞུག་དང་། མཆོད་རྫས་སྒེག་སོགས་དཀྱིལ་མཆོད་དང་། བསྟོད་ཚེ་ཕྱག་འཚལ་ཚིགས་བཅད་བརྗོད། རྒྱུན་བཤགས་སྐབས་སུ་ཡུལ་བཤགས་སྐྱབས་འགྲོ་ཡུལ་བྱེད་དང་། འཇུག་ཚེ་མེ་ཏོག་འཐོར་བ་དང་། སྔགས་བཟླས་བུམ་ཆུས་དབང་བསྐུར་བ། རྒྱུད་དང་གོང་མའི་གསུང་རབ་ལས། འབྱུང་ཕྱིར་འཇིགས་ཆེན་དཔའ་ཡིན་ཞེས། སེམས་ལྡན་སུ་ཞིག་སྨྲ་བར་བྱོས་ཟེར་བ་རེད། ད་འདི་རེད། སྦྱོང་རྒྱུད་ནས་གསུངས་པའི་འཇིག་རྟེན་སྦྱོང་རྒྱུད་ནས་གསུངས་པའི་དཀྱིལ་འཁོར་12ཡོངས་རྫོགས་ཀྱི་དེ་ཡོངས་རྫོགས་དེ་ཚོ། དེ་ནས་བདག་བསྐྱེད་བསྒོམ་པའི་སྐབས་སུ་ད་དེ་དོན་དག་འདི་ཚིགས་བཅད་དེ་མ་འགྲོ་དང་པོ་སྙིང་བསྡུས་བཤད་པ་ཡིན་ན། སྦྱོང་རྒྱུད་དཀྱིལ་འཁོར་12བཤད་པའི་སྐབས་སུ། ཨ་ནི་འཁོར་ཚང་མ་རང་ལྷར་བསྒོམ་ན་ནི་རང་གཙོ་བོར་བསྒོམ་པའི་ཐུགས་ཀ་ནས་སྤྲུལ། མདུན་བསྐྱེད་སྐབས་སུ་ནི་དེ་ནས་མདུན་བསྐྱེད་སྐབས་སུ་ནི་རང་ལྷར་བསྒོམ་པ་དང་མདུན་དུ་ལྷ་བསྐྱེད་པ་གཉིས་ཀ་ལ་དེ་ནི་ཞིང་ཁམས་ནས་ཡེ་ཤེས་པ་སྤྱན་དྲངས་ནས་ཡེ་ཤེས་པ་བསྟིམ། མཆོད་པ་ཕུལ་བའི་སྐབས་སུ་དཀྱིལ་འཁོར་གྱི་གཙོ་བོ་ལ་མཆོད་པ་ཕུལ་མ་ཚད་འཁོར་གྱི་ཨ་ནི་ལྷ་དེ་ཚོ་ལ་ཡང་སྒེག་སོགས་ཀྱི་མཆོད་པ་ཕུལ་བ་ཡོད་པ། ཨ་ནི་བསྟོད་པ་ཕུལ་བའི་སྐབས་སུ་ཡང་གཙོ་བོ་དང་འཁོར་ཚང་མ་ལ་དེ་ནས་ཕྱག་འཚལ་བའི་ཚིགས་བཅད་ཀྱི་བསྟོད་པ་ཕུལ་བ། ཨ་ནི་རྒྱུན་བཤགས་སྐབས་སུ་ད་དེ་ནས་ཚང་མ་གཙོ་བོ་དང་འཁོར་ཚང་མ་སྐྱབས་འགྲོའི་ཡུལ་དུ་གྱུར་པའི་ཐེག་ཆེན་དགེ་འདུན་དཀོན་མཆོག་ཏུ་བྱས་པ། ཨ་ནི་དཀྱིལ་འཁོར་ནང་མཆོད་ཀྱི་སྐབས་སུ་ང་རང་དང་ལས་འབྲེལ་ཡོད་པའི་ལྷ་གཅིག་ལ་མེ་ཏོག་ཕོག་པར་ཤོག་ཅིག་ཟེར་ནས་སྨོན་ལམ་རྒྱག་ནས་མེ་ཏོག་འདོར་གྱི་ཡོད་རེད། དེ་འདོར་ས་དེ་གཙོ་བོ་ཡོང་སྲིད་ཀྱི་རེད། འཁོར་ཡང་ཡོང་གི་དེ་འདྲས་བྱེད་ཀྱི་ཡོད་རེད། ཨ་ནི་དངོས་གཞི་དབང་བསྐུར་བའི་སྐབས་སུ་གཙོ་བོའི་སྔགས་བཟླས་དང་བཟླས་འཁོར་གྱི་སྔགས་ཚོ་ལ་བཟླས་པའི་སྒོ་ནས་བུམ་པའི་ཆུས་དབང་བསྐུར་དགོས་རེད། དེ་ཚོའི་དགོངས་དུས་དེ་ནས་གཙོ་བོ་དང་དེ་ནས་ག་སོ་རེད། འཁོར་གཉིས་ཀ་ལ་ཁྱད་པར་མེད་པའི་དེ་ནས་བྱེད་ལུགས་ཅིག་རྒྱུད་དང་གོང་མའི་གསུང་ལ་གསུངས་པ་རེད། ཁྱེད་རང་གིས་དེ་འདི་ཚོ་འཁོར་དེ་ཚོ་འཇིག་རྟེན་པ་ཡིན་ཟེར་ནས་ག་འདྲ་ཅིག་ལབ་པ་ཡིན་དུས་དེ་འདྲས་དེ་མཁས་པས་ལབ་གི་མ་རེད་ཟེར་བའི་སྙིང་དོན་འདྲ་བོ་རེད། འོ་འདི་བཤད་འགྲོ་གི་རེད། བདག་བསྐྱེད་ཟེར་ན་གཙོ་བོས་སྤྲུལ་ཟེར་ན་ད། དེ་རེད་བ། ཁོ་བོ་ང་ཚོའི་ལུགས་སྲོལ་ལ། ང་ཚོའི་ལུགས་སྲོལ་ལ་མ་ལབ་ན་འགྲིག་གི་རེད། དཀྱིལ་འཁོར་12པོ་དེ་རྣམས་ལ་ད། ངན་སོང་སྦྱོང་རྒྱུད་ནས་གསུངས་པའི་དཀྱིལ་འཁོར་12པོ་དེ་རྣམས་ལ། བདག་བསྐྱེད་ཚེ་ན་རང་ལྷར་བསྒོམ་པའི་རང་ཡི་དམ་གྱི་དཀྱིལ་འཁོར་གྱི་གཙོ་བོ་ལྷར་བསྒོམ་པའི་ཚེ་ན། དེ་ནི་གཙོ་བོས་སྤྲུལ་ཟེར་ན་རང་ལྷར་བསྒོམ་པ། དཀྱིལ་འཁོར་གྱི་གཙོ་བོར་བསྒོམ་པའི་ཐུགས་ཀ་ལས་འཁོར་རྣམས་སྤྲུལ་བྱས། འཁོར་རྣམས་སྤྲུལ་རེད་ད། རྒྱལ་ཆེན་བཞི། དེ་ནས་ཕྱོགས་སྐྱོང་10། ལྷ་ཆེན་བརྒྱད་ལ་སོགས་པ་སྤྲུལ་གྱི་ཡོད་རེད། ལ་སོགས་པ་སྤྲུལ་བྱས། སྒྲུབ་པའི་ཚེ་དེ་དཀྱིལ་འཁོར་སྒྲུབ་མཆོད་ཀྱི་སྐབས་སུ། དེ་ནས་ཞིང་ཁམས་ནས་ཡེ་ཤེས་པ་དངོས་སུ་སྤྱན་དྲངས། སྤྱན་དྲངས་ནས་རང་ལྷར་བསྒོམ་པ་ལ་ཡང་ཡེ་ཤེས་པ་དགུག་གཞུག་ཟེར་ནས་ཡེ་ཤེས་པ་དངོས་སུ་བསྟིམ། མདུན་དུ་ཡོད་པའི་དཀྱིལ་འཁོར་གྱི་གཙོ་བོ་དང་འཁོར་དེ་ཚོ་ལ་ཡང་། ཨ་ནི་ཞིང་ཁམས་རྣམས་གདན་འདྲེན་ཞུས་པའི་ལྷ་ཡེ་ཤེས་པ་དེ་དངོས་སུ་བསྟིམ་དེ་འདྲས་བྱེད་ཀྱི་ཡོད་རེད། ཨ་ནི། དཀྱིལ་འཁོར་གྱི་གཙོ་བོ་དང་ལྷ་ལ་མཆོད་པ་ཕུལ་བའི་སྐབས་སུ་ཚང་མ་ལ་སྒེག་སོགས་ལྷ་མོ་རྣམས་ཀྱིས་མཆོད་པ་ཕུལ་དགོས་རེད་མ་གཏོགས་པའི་ཨ་ནི་གཙོ་བོ་ལ་ཕུལ་འཁོར་ལ་མ་ཕུལ་དེ་འདྲས་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། ཨ་ནི། བསྟོད་པ་ཕུལ་བའི་སྐབས་སུ་ཕྱག་འཚལ་གྱི་ཚིག་བརྗོད་ཚིགས་བཅད་བརྗོད་པའི་སྒོ་ནས་བསྟོད་པ་ཕུལ་དགོས་རེད། དེ་དུས་གཙོ་བོ་ལ་ཡང་བསྟོད་པ་ཕུལ་དགོས་རེད། འཁོར་ལ་ཡང་བསྟོད་པ་ཕུལ་དགོས་ཡོད་རེད་ཟེར་བ། གཅིག་པ་གཅིག་རྐྱང་བྱེད་དགོས་རེད། རྒྱུན་བཤགས་ཟེར་ད། དཀོན་མཆོག་གསུམ་ལ་བདག་གིས་སྡིག་པ་ཐམས་ཅད་སོ་སོར་བཤགས་ཞེས་བྱ་བ་ལ་རྒྱུན་བཤགས་འདོན་པའི་སྐབས་སུ། དེ་ནས་གཙོ་བོ་ད་སྐྱབས་འགྲོའི་ཡུལ་ཡིན་དང་ཡིན། འཁོར་རྣམས་ཀྱང་སྐྱབས་འགྲོའི་ཡུལ་དུ་གྱུར་པའི་ཐེག་ཆེན་དགེ་འདུན་དཀོན་མཆོག་ཏུ་བྱས་ནས་དེ་ནས་རྒྱུན་བཤགས་བྱེད་ཀྱི་ཡོད་རེད། དེ་ཅི་རེད། དེ་རེད་མ་གཏོགས་དེ་ནས་སྐྱབས་འགྲོའི་ཡུལ་ལ་དེ་ནས་གཙོ་བོ་མ་གཏོགས་འཁོར་མེད་པ་དེ་འདྲའི་རྩ་ནས་མ་རེད་ཡོད་རེད་ཟེར་བ་རེད། དཀྱིལ་འཁོར་ནང་མཆོད་ཀྱི་སྐབས་སུ་ད་དེ་དཀྱིལ་འཁོར་ནང་འཇུག་ཕྱི་འཇུག་ཟེར་ཏེ་སྡོམ་གསུམ་སྤྱི་དོན་སྒང་ལ་ཕྱིན་སོང་། དཀྱིལ་འཁོར་ནང་མཆོད་ཀྱི་སྐབས་སུ་མེ་ཏོག་འདོར་གྱི་ཡོད་རེད། ང་རང་དང་ལས་འབྲེལ་ཡོད་པའི་ལྷ་གཅིག་ལ་ཕོག་པར་ཤོག་ཅིག་ཟེར་བརྗོད་པའི་སྒོ་ནས་ཨ་ནི་མེ་ཏོག་འདོར་གྱི་ཡོད་རེད། དེ་དུས་མེ་ཏོག་འདོར་ས་དེ་དཀྱིལ་འཁོར་གྱི་གཙོ་བོ་རེད་ལ་དཀྱིལ་འཁོར་གྱི་འཁོར་གྱི་ལྷ་དེ་ཚོ་ཡོད་རེད། ད་སུ་ལ་ཕོག་སོང་དེ་རང་གི་ལྷ་ལྷག་ཆགས་འགྲོ་གི་རེད། ད་ནམ་རྒྱུན་ང་ཚོ་ལྷག་པའི་ལྷ་ཟེར་ཏེ། དཀྱིལ་འཁོར་ནང་འཇུག་སྐབས་སུ་མེ་ཏོག་གཡུག་དུས་སྒང་ལ་མེ་ཏོག་དེ་ལྷ་ག་གི་སྟེང་དུ་བབས་ན། ད་དཀྱིལ་འཁོར་གྱི་གཙོ་བོ་སྟེང་དུ་བབས་ན་རེད། འཁོར་གྱི་ལྷ་ཡི་སྟེང་དུ་བབས་ན་རེད། རང་གི་ལྷག་པའི་ལྷ་རེད་ཟེར་བ་རེད། དེ་ནས་དངོས་གཞི་ད་དབང་བསྐུར་བའི་སྐབས་སུ་གཙོ་བོ་གི་སྔགས་བཟླས་པ་ཡིན་དང་ཡིན། འཁོར་དེ་དང་དེའི་སྔགས་བཟླས་པའི་སྒོ་ནས་བུམ་པའི་ཆུས་དབང་བསྐུར་བ་རེད། དེ་དུས་ད་དེ་ནས་གཅིག་པ་གཅིག་རྐྱང་བྱེད་དགོས་རེད། ཁོ་གཙོ་བོ་དེ་ལྷ་རེད་ཟེར་ནས་དེ་ནས་ཆེ་བསྟོད་བྱས། འཁོར་དེ་ཚོ་འཇིག་རྟེན་པ་སྐྱོ་བོ་རེད་ཟེར་ནས་གཡུག་བཞག་པ་དེ་འདྲ་མ་ཡིན་པ། ད་ ཡེ་ཤེས་པ་བཀུག་ཡེ་ཤེས་པ་བསྟིམ་པ་ཡིན་ནའི་རེད། མཆོད་པ་ཕུལ་བ་ཡིན་ནའི་རེད། བསྟོད་པ་ཕུལ་བ་ཡིན་ནའི་རེད། ད་སྐྱབས་འགྲོ་ཡུལ་བྱེད་དུ་ཡིན་ན་མེ་ཏོག་གཡུག་ས་ཡིན་ནའི་རེད། ཚང་མ་གཅིག་པ་གཅིག་རྐྱང་ཡིན་པ་ཅིག་རྒྱུད་དང་སངས་རྒྱས་ཀྱི་རྒྱུད་དང་གོང་མའི་གསུང་ཟེར་ན། ཨ་ནི་རྗེ་བཙུན་གོང་མ་ལྔ་དང་ངོར་ཆེན་རྡོ་རྗེ་འཆང་ཡབ་སྲས་ཀྱི་གསུང་རབ་ལས་འབྱུང་བའི་ཕྱིར་ན་ཟེར་དགོས་རེད། འབྱུང་བའི་ཕྱིར་ན་འཇིག་རྟེན་པ་ཡིན། འཇིག་རྟེན་པ་ཡིན་ཞེས་ཏེ། ངན་སོང་སྦྱོང་བའི་དཀྱིལ་འཁོར་12ནང་ནས། འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་གྱི་ལྷ་དང་ཚོ་འཇིག་རྟེན་རང་རྒྱུད་པ། ཨ་ནི་སོ་སོའི་སྐྱེ་བོ་ཐ་མལ་པ་དེ་འདྲ་ཡིན་ཞེས། ཁྱེད་ཡིན་ཞེས་པ་སྟེ། ཁྱོད་རང་རེད་མ་གཏོགས་སེམས་ལྡན་སུ་ཞིག་སྨྲ་བ་ནི་མཁས་པ་སུ་གིས་དེ་འདྲའི་ལབ་གི་མ་རེད་ཟེར་བ་རེད། འོ་འདིའི་བར་དུ་ཕྱིན་པ་རེད། ད་འཇིག་རྟེན་པ་ཡིན། འཇིག་རྟེན་པ་ཡིན་ཞེས་ཟེར་ན་ཆོས་ཅན་རེད། སེམས་ལྡན་སུ་ཞིག་སྨྲ་བར་འདོད་ཟེར་ན་ཐལ་བ་རེད། ཨ་ནི་གོང་གི་ལྷག་མ་ཡོངས་རྫོགས་རྟགས་རེད། འཇིག་རྟེན་པ་ཡིན་ཞེས་ཏེ་ཟེར་བ་རེད། དེ་ནས་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་རྣམས། དེ་ནས་འཁོར་རྣམས་ཀྱང་དེ་ནས་སངས་རྒྱས་ཀྱི་སྤྲུལ་པ་མ་ཡིན་པ་འཇིག་རྟེན་ཐ་མལ་པ་སོ་སོའི་སྐྱེ་བོ་དེ་འདྲ་ཡིན་ཞེས་ཁྱེད་འདོད་པ་དེ་ཆོས་ཅན། སེམས་ལྡན་སུ་ཞིག་སྨྲ་བར་ནུས་ཏེ། ཁྱོད་རང་མ་གཏོགས་མཁས་པ་སུ་གིས་ཀྱང་དེ་འདྲ་སྨྲ་མི་ཐུབ་པར་ཐལ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། དེ་ནི་ད་གིན་ཚང་མ་རེད། དེ་ནས་བདག་བསྐྱེད་བསྒོམ་པའི་སྐབས་ཀྱི་ཚེ་ན། གཙོ་བོས་སྤྲུལ་ཟེར་ན་ད་འཁོར་རྣམས་གཙོ་བོའི་ཐུགས་ཀ་ནས་སྤྲུལ་བ་དང་། མདུན་བསྐྱེད་སྒྲུབ་པའི་སྐབས་སུ་དེ་ནི་ཡེ་ཤེས་པ་ཞིང་ཁམས་ནས་སྤྱན་འདྲེན་ཞུས་ནས། ཨ་ནི་རང་ཡི་དམ་གྱི་ལྷར་བསྒོམ་པ་ལ་བསྟིམ་བསྟིམ་དང་བསྟིམ། ཨ་ནི་འཁོར་རྣམས་ལ་ཡང་ད་འཁོར་དཔེར་ན་ཡོད་རེད་པ། ད་ལྟ་དཀྱིལ་འཁོར་གྱི་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར། ད་རྒྱལ་ཆེན་བཞི་ཡི་ཕྱོགས་སྐྱོང་10ལ་སོགས་པ་རྣམས་ལ་ཡང་ཡེ་ཤེས་པ་འགུགས་གཞུག་ཟེར་ན། གདན་འདྲེན་ཞུས་པའི་ཡེ་ཤེས་དུ་མ་བསྟིམ་གྱི་ཡོད་རེད། བསྟིམ་པ་དང་། ཨ་ནི་དཀྱིལ་འཁོར་གྱི་ལྷ་ལ་མཆོད་པ་ཕུལ་བའི་སྐབས་སུ། གཙོ་བོ་དང་འཁོར། རྒྱལ་ཆེན་བཞི་ལ་སོགས་པ་ཚང་མ་ལ་སྒེག་སོགས་ལྷ་མོ་རྣམས་ཀྱིས་མཆོད་པ་ཕུལ་གྱི་ཡོད་རེད་ཟེར་བ་རེད། ཨ་ནི་དཀྱིལ་འཁོར་གྱི་ལྷ་ལ་བསྟོད་པ་ཕུལ་བའི་སྐབས་སུ། དེ་ནས་དཀྱིལ་འཁོར་གྱི་གཙོ་བོ་དང་། དེ་ནས་དཀྱིལ་འཁོར་གྱི་གཙོ་བོའི་འཁོར། རྒྱལ་ཆེན་བཞི་ཕྱོགས་སྐྱོང་10ལ་སོགས་པ་ཐམས་ཅད་ལ་ཕྱག་འཚལ་ཚིགས་བཅད་བརྗོད་དེ། ཕྱག་འཚལ་གྱི་ཚིགས་བཅད། ཕྱག་འཚལ་བའི་ཚིགས་བཅད། ཨ་ནི་བརྗོད་པའི་སྒོ་ནས་བསྟོད་པ་ཕུལ་གྱི་ཡོད་རེད་ཟེར་བ་རེད། ཨ་ནི་དཀོན་མཆོག་གསུམ་ལ་ད། དེ་ནས་དཀྱིལ་འཁོར་གྱི་ལྷ་དེ་ཚོའི་མདུན་དུ་རྒྱུན་བཤགས་བྱེད་ཀྱི་ཡོད་རེད། ང་ཚོ་དཀོན་མཆོག་གསུམ་ལ་ད་སྡིག་པ་དེ་སོགས་རྒྱུན་བཤགས་བྱེད་པའི་སྐབས་སུ། དེ་ནས་སྐྱབས་འགྲོའི་ཡུལ་ལ་དཀྱིལ་འཁོར་གྱི་གཙོ་བོ་དེ་ཡོད་དང་ཡོད། ཨ་ནི་འཁོར། རྒྱལ་ཆེན་བཞི། ཕྱོགས་སྐྱོང་10། ལྷ་ཆེན་བརྒྱད། ཀླུ་ཆེན་བརྒྱད། གཟའ་ཆེན་བརྒྱད། འཇིགས་བྱེད་དགུ། དེ་ཚོ་ཚང་མ་ཡོད་རེད། ཡོད་པ་མ་ཚད་འདི་ཚོ་ཚང་མ་སྐྱབས་འགྲོའི་ཡུལ་དུ་གྱུར་པའི་ཐེག་ཆེན་འཕགས་པའི་དགེ་འདུན་དཀོན་མཆོག་ཏུ་བྱས་ནས། ཨ་ནི་རྒྱུན་བཤགས་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་དཀྱིལ་འཁོར་ནང་མཆོད་ཀྱི་སྐབས་སུ་དེ་ནས་མེ་ཏོག་གཡུག་གི་ཡོད་རེད། བྱས་ཙང་ང་རང་དང་ལས་འབྲེལ་ཡོད་པའི་ལྷ་གཅིག་ལ་ཕོག་པར་ཤོག་ཅིག་བརྗོད་པའི་སྒོ་ནས་མེ་ཏོག་འདོར་དུས། མེ་ཏོག་འདོར་ས་དེ། དེ་ནས་དཀྱིལ་འཁོར་གྱི་གཙོ་བོ་ཡང་རེད་ལ། དཀྱིལ་འཁོར་གྱི་འཁོར། ཨ་ནི་རྒྱལ་ཆེན་བཞི་ལ་སོགས་པ་ཡང་རེད་དེ་ཡོད་རེད། དེ་ནས་དངོས་གཞི་དབང་བསྐུར་བའི་སྐབས་སུ་གཙོ་བོའི་སྔགས་འདི་དང་འདི། འཁོར་དེ་དང་དེའི་སྔགས་བཟླས་པའི་སྒོ་ནས་བུམ་པའི་ཆུས་སྤྱི་བོ་ནས་དབང་བསྐུར་བ་གཅིག་སངས་རྒྱས་ཀྱི་རྒྱུད་དང་རྗེ་བཙུན་གོང་མ་དང་ངོར་ཆེན་ཡབ་སྲས་གསུང་རབ་ལས་འབྱུང་བ་ཡིན་པའི་ཕྱིར་ཟེར་ཏེ། ཨ་ནི་བར་དུ་ཕྱིན་པ་རེད། དེ་རེད། ད་དེ་ནས་ཐལ་འགྱུར་དེ་གཞན་དག་དེ་དག་གཙོ་འཁོར་ཁྱད་པར་ལ། ཡོད་མེད་སྨྲ་ན་རྒྱུད་དང་འགལ་ཟེར། དེ་དང་ཟེར་ད་ང་དང་དེ་མ་དག་པར་དེ་དག་རེད། ང་དེ་ཚབ་ལ་ག་རྒྱབ། དེ་དག་གཙོ་འཁོར་ཁྱད་པར་ལ་ཡོད་མེད་སྨྲ་ན་སྟེ། དེ་དག་གཙོ་འཁོར་ཁྱད་པར་ལ་ཡོད་མེད་སྨྲ་ན་སྟེ། ད་གོང་དུ་ཡེ་ཤེས་པ་འགུགས་གཞུག་བྱེད་རྒྱུ། དེ་ནས་སྒེག་སོགས་ཀྱི་མཆོད་པ་འབུལ་རྒྱུ། ཕྱག་འཚལ་ཚིགས་བཅད་ཀྱི་བསྟོད་པ་ཕུལ་རྒྱུ། རྒྱུན་བཤགས་བྱ་ས། མེ་ཏོག་འཐོར་ས། དེ་ནས་སྔགས་བཟླས་པའི་སྒོ་ནས་བུམ་པའི་ཆུའི་སྐོར་གྱི་སྔགས་དེ་ཚོ་ཚང་མ་གཙོ་བོ་དཀྱིལ་འཁོར་གྱི་གཙོ་བོ་གི། དེ་ནི་དཀྱིལ་འཁོར་གྱི་གཙོ་བོ་ཁྱད་ཆོས་རེད་ཟེར་བ་རེད། ཅིག་དཀྱིལ་གཙོ་བོ་ཞིག་ད་དེ་དག་ཟེར་དེ་རེད། དེ་ནས་ནོ་ན་དེ་དག་ད་དེ་དག་གཙོ་འཁོར་ལ་དེ་དག་ཟེར་དུས་དང་པོ་ང་ཚོ་ག་རེ་སྦྱར་ས་ཁ་ཤས་ཡོད་རེད། དཔེར་ན་ཡེ་ཤེས་པ་འགུགས་གཞུག་ཟེར་བ་དང་། སྒེག་སོགས་ཀྱི་མཆོད་པ་ཕུལ་བ་ཟེར་བ་དང་། ཕྱག་འཚལ་ཚིགས་བཅད་ཀྱི་བསྟོད་པ་ཕུལ་བ་དང་། རྒྱུན་བཤགས་སྐྱབས་འགྲོའི་ཡུལ་དུ་བྱེད་པ་དང་། མེ་ཏོག་འཐོར་ས་དང་། དེ་ནས་སྔགས་བཟླས་པའི་དེ་ནས་བུམ་ཆུའི་ཆུས་དབང་བསྐུར་བ། དེ་ཚོ་དེ་དག་དེ་ཚོ་ཚང་མ་དེ་ནས་གཙོ་བོ་ལ་ཡོད། གཙོ་འཁོར་ཁྱད་པར་ལ་ཡོད་ཡོད་ཡ་ཁྱེད་ནི་གཙོ་བོ་ལ་ཡོད་ཟེར་ད། འདི་ཁྱད་པར་དེ་གཙོ་བོ་ལ་ཡོད་རེད། ཡིན་ནའི་འཁོར་འཇིག་རྟེན་པའི་ལྷ་དེ་ཚོ་ལ་མེད་ཅེས་ང་ཚོ་སྨྲ་གི་ཡིན་ཟེར་ན་ཟེར། དོན་དག་འདིར་ཁོ་གི་ད་ལྟ་ཁྱེད་རང་གི་ད་ཁོ་གི་ཁོས་འདི་ལབ་གི་ཡོད་རེད། ཁྱེད་རང་གི་འདི་ལབ་གི་འདུག་བ། དེ་ནས་ཡེ་ཤེས་པ་དགུག་གཞུག་ཡེ་ཤེས་པ་བསྟིམ་རྒྱུ་དེ་དཀྱིལ་འཁོར་གྱི་གཙོ་བོ་ལ་ཡོད་རེད་མ་གཏོགས་འཁོར་གྱི་ལྷ་ལ་མེད་ཟེར་བ། སྒེག་སོགས་ལྷ་མོ་བརྒྱད་ཀྱི་མཆོད་པ་ཕུལ་ཡས་དེ། དེ་ནས་གཙོ་བོ་ལ་ཕུལ་བ་རེད་མ་གཏོགས་འཁོར་ལ་ཕུལ་མེད་ཟེར་བ་རེད། ཕྱག་འཚལ་གྱི་ཚིགས་བཅད་ཀྱི་བསྟོད་པ་ཕུལ་རྒྱུ་དེ་གཙོ་བོ་ལ་བསྟོད་པ་རེད་མ་གཏོགས་འཁོར་ལ་བསྟོད་ཡོད་མ་རེད་ཟེར་བ། རྒྱུན་བཤགས་བྱེད་ས་དེ་གཙོ་བོ་ལ་བྱེད་ཀྱི་རེད་མ་གཏོགས་པའི་འཁོར་ལ་བྱེད་ཡོད་མ་རེད། མེ་ཏོག་འཐོར་ས་དེ་གཙོ་བོ་ལ་འཐོར་རེད་མ་གཏོགས་འཁོར་ལ་འཐོར་ཡོད་མ་རེད། ལ་སོགས་པའི་ཁྱད་ཆོས་དེ་དག་གཙོ་བོ་དང་འཁོར་གྱི་ཁྱད་པར་ལ་ཡོད་མེད་དེ་གཙོ་བོ་ལ་ཡོད་རེད་འཁོར་ལ་མེད་ཅེས་སྨྲ་ན་ཟེར་བ་རེད། ད་དཔེར་ན་གོང་དུ་འདི་ཕྱིན་པ་རེད་བ། དེ་ནས་ཞིང་ཁམས་ནས་སངས་རྒྱས་ཡེ་ཤེས་པ་དངོས་སུ་སྤྱན་དྲངས་ནས། དེ་ནས་རང་ཡི་དམ་གཙོ་བོར་བསྒོམ་པ་དང་། དེ་ནས་འཁོར་གྱི་ལྷ་དེ་ཚོ་ལ་ཡང་ཡེ་ཤེས་པ་བསྟིམ་དགོས། གཉིས་ཀ་ལ་བསྟིམ་དགོས་རེད། བསྟིམ་དགོས་རེད་དེ། འདི་ཟེར་ན་དེ་འདྲས་མ་རེད་ཟེར། ཡེ་ཤེས་པ་བསྟིམ་རྒྱུ་དེ་གཙོ་བོ་ལ་བསྟིམ་པར་མ་གཏོགས་འཁོར་ལ་བསྟིམ་གྱི་མ་རེད་ཟེར་བ་རེད། ཁྱད་པར་གཅིག་བཤད་རེད། དེ་ནས་སྒེག་སོགས་ལྷ་མོ་རྣམས་ཀྱི་མཆོད་པ་ཕུལ་ས་དེ་གཙོ་བོ་ལ་ཕུལ་བར་མ་གཏོགས་དེ་ནས་འཁོར་ལ་ཕུལ་མེད། བྱས་ཙང་ཁྱད་པར་གཉིས་པ་དེ་ཡིན་ཟེར་བ་རེད། ཨ་ནི་ཕྱག་འཚལ་གྱི་ཚིགས་བཅད་བརྗོད་པའི་སྒོ་ནས་བསྟོད་པ་ཕུལ་རྒྱུ་དེ་གཙོ་བོ་ལ་བསྟོད་པར་མ་གཏོགས་འཁོར་ལ་བསྟོད་མེད་ཟེར་བ་རེད། དེ་ཁྱད་པར་ཡོད་མེད་གཅིག་བྱས་ཙང་། རྒྱུན་བཤགས་བྱེད་ས་དེ་གཙོ་བོ་ལ་བྱས་པར་མ་གཏོགས་འཁོར་ལ་བྱས་མེད་ཟེར་བ། མེ་ཏོག་འཐོར་ས་དེ་གཙོ་བོ་ལ་གཏོར་བར་མ་གཏོགས་འཁོར་ལ་གཏོར་མེད་ཟེར། དེ་འདྲའི་གི་ཨ་ནི་གོང་གི་སྐད་ཆ་དེ་དག་གཙོ་འཁོར་ཁྱད་པར་ལ་ཡོད་མེད་མ་ནི་གཙོ་བོ་ལ་ཡོད་འཁོར་ལ་མེད་ཅིག་ཁྱེད་རང་གིས་ལབ་པ་ཡིན་ན་རྒྱུད་དང་འགལ་ཟེར། དེ་ནི་སངས་རྒྱས་ཀྱི་རྒྱུད་དང་ཁྱེད་རང་འགལ་བ་ཆགས་འགྲོ་གི་འདུག་ཟེར་བ་རེད། འོ་དེ་རེད་ད། རྒྱུད་དང་འགལ་ཟེར་དེ་ཆོས་དེ་རྒྱུད་དང་འགལ་ཟེར་མཁན་དེ་དེ་རེད། དེ་ནས་ཆོས་ཅན་དང་ཐལ་བ་རེད། དེ་ནས་དེ་དག་གཙོ་འཁོར་ཁྱད་པར་ལ་ཡོད་མེད་སྨྲ་ན་ཟེར་ན་རྟགས་རེད། འོ་དེ་ཤེས་པ་རྟགས་ཆོས་དེ་ནུས་ན་ཨ་ནི་རྒྱུད་དང་འགལ་ཏེ། ཁྱོད་རང་གི་འདོད་པ་དེ་ཆོས་ད་འདི་ཁྱེད་རང་གི་འདོད་པ་དེ་ཆོས་ཅན། རྒྱུད་དང་རྒྱབ་འགལ་ཏག་ཏག་ཡིན་པར་ཐལ་ཟེར་བ་ག་རེ་ཟེར་ན། རྒྱུད་ལས་གཙོ་བོ་ལ་ཡེ་ཤེས་པ་དགུག་གཞུག་ལ་སོགས་དེ་འདྲ་བྱེད་རྒྱུ་ཡོད་པ་དང་། འཁོར་ལ་ཡེ་ཤེས་པ་དགུག་གཞུག་ལ་སོགས་བྱེད་རྒྱུ་མེད་པ་དེ་འདྲ་རྩ་བ་ནས་མ་གསུངས་པའི་ཕྱིར་ཟེར་བ། དེ་ཡིན་དུས་ག་ན་ཁྱེད་རང་འདོད་པ་དེ་རྒྱུད་དང་འགལ་བ་ཆགས་འགྲོ་གི་རེད་ཟེར་བ། ཡང་ན་རྒྱུད་དང་འགལ་ཟེར་ད་ཡིན་རྒྱུ་ཞུས་ན་རྒྱུད་དང་འགལ་ཏེ། ཁྱོད་ཀྱི་འདོད་པ་དེ་ཆོས་ཅན། རྒྱུད་དང་མཐའ་གཅིག་ཏུ་འགལ་བ་ཡིན་པར་ཐལ། དེ་དག་གཙོ་འཁོར་ཁྱད་པར་ཡོད་མེད་སྨྲ་ན་སྟེ། རྒྱུད་ལས་གཙོ་བོ་ལ་ཡེ་ཤེས་པ་དགུག་གཞུག་ལ་སོགས་པ་དེ་འདྲ་བྱེད་རྒྱུ་ཡོད་པ་དང་། འཁོར་ལ་ཡེ་ཤེས་པ་དགུག་གཞུག་ལ་སོགས་བྱེད་རྒྱུ་མེད་པ་དེ་འདྲ་རྩ་བ་ནས་མ་གསུངས་པའི་ཕྱིར་ཟེར་བ་རེད། བྱས་ཙང་འགྲིག་མི་འདུག་ཟེར་བ་རེད། ད་དེ་རེད། དེ་ནས་འདི་བར་ལ་ཐལ་འགྱུར་གཅིག་འདི་རེད། སྤྱིར་བཏང་ནས་ད་ལྟ་དེ་དཀྱིལ་འཁོར་གྱི་ནང་དུ་ཞུགས་པའི་འཁོར་གྱི་ལྷ་ཚོ་ཚང་མ་དེ་ནི་ག་སོར་སྤྲུལ་པའི་དཀྱིལ་འཁོར་དུ་དབང་ཐོབ་པ་རྐྱང་རྐྱང་རེད། སྤྲུལ་པའི་དཀྱིལ་འཁོར་དུ་དབང་ཐོབ་པ་རྐྱང་རྐྱང་ཡིན་དུས་སྤྲུལ་པའི་དཀྱིལ་འཁོར་དུ་དབང་ཐོབ་ན་དེ་ནི་ཐོབ་མཁན་དེ་ལམ་སང་གྲུབ་ཐོབ་ཆགས་འགྲོ་གི་ཡོད། གྲུབ་ཐོབ་ཆགས་ཀྱི་རེད་མ་གཏོགས་སྤྲུལ་པའི་དཀྱིལ་འཁོར་དུ་དབང་ཐོབ་དེ་ནི་ག་སོ་རེད། གྲུབ་ཐོབ་མ་ཆགས་པ་སོ་སྐྱེ་ཐ་མལ་དུ་བསྡད་མཁན་ཅིག་སྲིད་ཀྱི་ཡོད་མ་རེད་ཤེས་བྱེད་ལ། འོ་ད་དེ་ཡིན་དུས་འདིའི་ཐོག་ནས་དགག་པ་ཅིག་བརྒྱབ་པ་རེད། ད་ང་ཚོ་སྤྲུལ་པ་མཆོག་གི་དཀྱིལ་འཁོར་དུ་སྤྲུལ་པ་མཆོག་གི་སྤྲུལ་པ་མཆོག་གི་དཀྱིལ་འཁོར་ཟེར་ན། སྤྲུལ་པ་མཆོག་ཟེར་ཏེ་སྤྲུལ་པ་མཆོག་གི་སྐུ་ཟེར་གྱི་ཡོད་རེད་ད། འདི་སྤྲུལ་པ་མཆོག་གི་སྐུ་དང་མཆོག་གི་སྤྲུལ་པ་གཉིས་ཁག་ཁག་རེད། སྤྲུལ་པ་མཆོག་གི་སྐུ་ཟེར་མཁན་དེ། དེ་ནས་ད་དཔེར་ན་གསང་སྔགས་བླ་མེད་ལྟ་བུ་ཡིན་ན། ཧེ་རུ་ཀ་ཁྲོ་ཆགས་ཀྱི་རྣམ་པ་ཅན་གཅིག་ཏུ་གཅིག་སྐུ་རུ་བཞེངས་ནས་ཨ་ནི་རྒྱུད་གསུང་གི་ཡོད་རེད། འདི་ལ་སྤྲུལ་པ་མཆོག་གི་སྐུ་ཟེར་བ་དཔེར་ན་ཀྱེ་རྡོ་རྗེ་ལྟ་བུ། ཨ་ནི་འཁོར་ལོ་བདེ་མཆོག་ལྟ་བུ་ཡུམ་བདག་མེད་མ་ལྟ་བུ་རེད། དེ་ནས་རྒྱུད་སྡེ་འོག་མ་དེ་ཚོ་ལ་དཀྱིལ་འཁོར་གྱི་གཙོ་བོར་བཞེངས་ནས་ཨ་ནི་རྒྱུད་གསུངས་པ་ལ་དེ་ནི་སྤྲུལ་པ་མཆོག་གི་སྐུ་ཟེར་བ་རེད། སྤྲུལ་པ་མཆོག་སྐུ། ད་སྤྲུལ་པ་མཆོག་གི་དཀྱིལ་འཁོར་དེ་ལ་སྤྲུལ་པའི་དཀྱིལ་འཁོར་ཟེར་གྱི་འདུག་སྤྲུལ་པའི་དཀྱིལ་འཁོར་ཟེར་ན། ཨ་ནི་ཀྱེ་རྡོར་ལྟ་བུ་བདེ་མཆོག་ལྟ་བུ་བདག་མེད་ལ་སོགས་པ་རྣམས་ཀྱིས་དབང་བསྐུར་བའི་སྐབས་སུ། དཀྱིལ་འཁོར་ཡོངས་རྫོགས་ཡི་དམ་ལྷ་དེ་ཚོས་སྤྲུལ་ཤེས་དགོས་རེད། དེ་འདྲའི་སྤྲུལ་པའི་དཀྱིལ་འཁོར་དེ་ལ་སྤྲུལ་པའི་དཀྱིལ་འཁོར་ཟེར་བ་རེད། ད་དེ་སྤྲུལ་པའི་དཀྱིལ་འཁོར་དུ་དབང་ཐོབ་ན་གྲུབ་ཐོབ་ཡིན་པས་ཁྱབ་པ་རེད། དེ་རེད་མ་གཏོགས་སྤྲུལ་པའི་དཀྱིལ་འཁོར་དུ་དབང་ཐོབ་ནས་གྲུབ་ཐོབ་མ་ཆགས་ན་སོ་སྐྱེ་ཐ་མལ་ཡིན་མཁན་ཅིག་སྲིད་ཀྱི་ཡོད་མ་རེད། ད་དེ་ཡིན་དུས་དེ་ནས་སྦྱོང་རྒྱུད་དཀྱིལ་འཁོར་12ནང་གི་ལྷ་དེ་ཚོ་ཚང་མ། འཁོར་གྱི་ལྷ་ཚོ་ཚང་མ་སྤྲུལ་པའི་དཀྱིལ་འཁོར་དུ་དབང་ཐོབ་པ་རྐྱང་རྐྱང་ཡིན་དུས་དེ་ནས་འཇིག་རྟེན་རང་རྒྱུད་པ་ཅིག་སྲིད་ཀྱི་ཡོད་མ་རེད། འདི་བཤད་འགྲོ་བ་རེད། ད་སྤྲུལ་པ་མཆོག་གི་དཀྱིལ་འཁོར་དུ་ཟེར་ན་སྤྲུལ་པའི་དཀྱིལ་འཁོར་རེད། ང་ཚོ་སྡོམ་གསུམ་ནང་ཕྱིན་སོང་། སྤྲུལ་པ་མཆོག་གི་དཀྱིལ་འཁོར་ཏེ། སྤྲུལ་པའི་དཀྱིལ་འཁོར་དུ་ཟེར་བ་རེད། ད་སྤྲུལ་པའི་དཀྱིལ་འཁོར་ཟེར་ན། སྤྲུལ་པ་མཆོག་གི་སྐུ་ཀྱེ་རྡོ་རྗེ་ལྟ་བུ། འཁོར་ལོ་བདེ་མཆོག་ལྟ་བུ། ཡུམ་བདག་མེད་པ་ལ་སོགས་པ་རྣམས་ཀྱིས་དབང་བསྐུར་བའི་སྐབས་སུ་དཀྱིལ་འཁོར་ཡོངས་རྫོགས་སྤྲུལ་གྱི་ཡོད་རེད། ཨ་ནི་དཀྱིལ་འཁོར་ཡོངས་རྫོགས་སྤྲུལ་པའི་དཀྱིལ་འཁོར་དེ་ལ་ཨ་ནི་སྤྲུལ་པའི་དཀྱིལ་འཁོར་ཟེར་དགོས་རེད། ད་དེ་སྤྲུལ་པའི་དཀྱིལ་འཁོར་ནང་ལ་དབང་ཐོབ་སོང་ན་དེ་ནི་གྲུབ་ཐོབ་ཆགས་པའི་ཁྱབ་པ་རེད་དེ་བ་རེད། ཁྱབ་པ་རེད་དེ་བ་རེད། དེ་ཡིན་དུས། སྦྱོང་རྒྱུད་དཀྱིལ་འཁོར་12ནང་གི་འཁོར་གྱི་ལྷ་དེ་ཚོ་ཐམས་ཅད་སྤྲུལ་པའི་དཀྱིལ་འཁོར་དུ་དབང་ཐོབ་པ་རྐྱང་རྐྱང་ཡིན་དུས་གྲུབ་ཐོབ་རྐྱང་རྐྱང་ཡིན་མ་གཏོགས་སོ་སྐྱེ་ཐ་མལ་ཡིན་མཁན་ཅིག་སྲིད་ཀྱི་མ་རེད་ཟེར་བ་རེད། ངོ་གཙོ་བོ་འདི་ཤེས་དགོས་རེད། སྤྲུལ་པ་མཆོག་གི་དཀྱིལ་འཁོར་དུ་སྟེ། སྤྲུལ་པའི་དཀྱིལ་འཁོར་གྱི་ནང་དུ་དབང་ཐོབ་པ་ཙམ་གྱིས་སྒྲུབ་པའི་ས་ཐོབ་ཟེར་ན་གྲུབ་ཐོབ་ཆགས་འགྲོ་གི་རེད། དེ་ནི་རྒྱུད་ལས་གསུངས་པ་དང་། ཁྱོད་རང་གིས་དེ་ནི་དཀྱིལ་འཁོར་དེའི་ལྷ་འཇིག་རྟེན་རང་ཁྱོད་རང་གིས་སྤྲུལ་པའི་དཀྱིལ་འཁོར་དུ་དབང་ཐོབ་པའི་དཀྱིལ་འཁོར་དེའི་ལྷ་སྟེ་ཁྱོད་རང་གིས་སྤྲུལ་པའི་དཀྱིལ་འཁོར་དུ་དབང་ཐོབ་པའི་འཁོར་གྱི་ལྷ་དེ་ཚོ་ལ་གྲུབ་ཐོབ་མ་ཡིན་པ་འཇིག་རྟེན་རང་རྒྱུད་པ་འཇིག་རྟེན་སོ་སྐྱེ་ཐ་མལ་པ་དེ་འདྲ་ཡོད་ཟེར་བ་གཉིས་པོ་མཐའ་གཅིག་ཏུ་འགལ་བ་རེད་ཟེར་བ་རེད། འོ་འདི་ཤེས་སོང་། ད་འདི་རྟགས་ཆོས་དོན་གསུམ་འགྲིག་ན། དེ་ནས་དེ་རུ་བ་རྟགས་ཆོས་དོན་གསུམ་འགྲིག་པ་ཡིན་ན་ནི། དཀྱིལ་འཁོར་དེ་ཡི་ལྷ། དེའི་བར་དུ་ཆོས་ཅན་བྱས། འཇིག་རྟེན་རང་རྒྱུད་པ་ཡོད་པ་འགལ་ཟེར་ན་ཐལ་བ་བྱས། སྤྲུལ་པ་མཆོག་གི་དཀྱིལ་འཁོར་དུ་དབང་ཐོབ་ཙམ་གྱིས་སྒྲུབ་པའི་ས་ཐོབ་དང་བར་དུ་རྟགས་རེད། བྱས་ཙང་། དཀྱིལ་འཁོར་དེ་ཡི་ལྷ་སྟེ། དེ་ནས། སྤྲུལ་པའི་དཀྱིལ་འཁོར་དུ་དབང་ཐོབ་པའི་ལྷ་ལ་གཙོ་བོ་དང་འཁོར་གཉིས་ཡོད་པའི་ནང་ནས་ཨ་ནི་འཁོར་གྱི་ལྷ་དེ་ཚོ་ལ་འཁོར་གྱི་ལྷ་རྒྱལ་ཆེན་སྡེ་བཞི་ལ་སོགས་པ་ཆོས་ཅན། འཇིག་རྟེན་རང་རྒྱུད་ཡོད་པ་འགལ་ཏེ། གྲུབ་ཐོབ་མ་ཡིན་པ་སོ་སྐྱེ་ཐ་མལ་པ་ཡིན་མཁན་ཅིག་རྩ་བ་ནས་མི་སྲིད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། སྤྲུལ་པ་མཆོག་གི་དཀྱིལ་འཁོར་དུ་སྟེ། དེ་ནས་སྤྲུལ་པའི་དཀྱིལ་འཁོར་དུ་དབང་ཐོབ་པ་ཙམ་གྱིས་སྒྲུབ་པ་ཐོབ། གྲུབ་ཐོབ་ཆགས་འགྲོ་གི་རེད་ཟེར་ན་རྒྱུད་ལས་དངོས་སུ་གསུངས་པའི་ཕྱིར་ཟེར་བ་རེད། འོ་ད་དེ་ཡིན་དུས། དཀྱིལ་འཁོར་དེ་ཡི་ལྷ་ཟེར་ན་ཆོས་ཅན། འཇིག་རྟེན་རང་རྒྱུད་ཡོད་པ་འགལ་ཟེར་ན་ཐལ་བ། ཨ་ནི་སྤྲུལ་པ་མཆོག་གི་དཀྱིལ་འཁོར་དུ་དབང་ཐོབ་ཙམ་གྱིས་སྒྲུབ་པའི་ས་ཐོབ་དང་ཟེར་རྟགས་རེད། ཨ་ནི་དཀྱིལ་འཁོར་དེ་ཡི་ལྷ་སྟེ། དཀྱིལ་འཁོར་དེ་ཡི་ལྷ་སྟེ། སྤྲུལ་པའི་དཀྱིལ་འཁོར་དུ་དབང་ཐོབ་པའི་ཨ་ནི་རྒྱལ་ཆེན་སྡེ་བཞི་ལྟ་བུ། ཕྱོགས་སྐྱོང་བཅུ་ལྟ་བུ། ལྷ་ཆེན་བརྒྱད་ལྟ་བུ། ཀླུ་ཆེན་བརྒྱད་ལྟ་བུ། གཟའ་ཆེན་བརྒྱད་དང་འཇིགས་བྱེད་བརྒྱད་དགུ་ལྟ་བུ་ཆོས་ཅན་ཟེར་བ་རེད། འཇིག་རྟེན་རང་རྒྱུད་པ་འགལ་ཏེ། གྲུབ་ཐོབ་མ་ཡིན་པ། དེ་ནི་སོ་སྐྱེ་ཐ་མལ་པ་ཡིན་མཁན་ཅིག་རྩ་ནས་མི་སྲིད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། སྤྲུལ་པ་མཆོག་གི་དཀྱིལ་འཁོར་དུ་སྟེ། སྤྲུལ་པའི་དཀྱིལ་འཁོར་དུ་དབང་ཐོབ་པ་ཙམ་གྱིས་ཐོབ་མཁན་གང་ཟག་དེ་སྒྲུབ་པའི་ས་ཐོབ་ཟེར་གྲུབ་ཐོབ་ཆགས་འགྲོ་བར་རྒྱུད་ལས་དངོས་སུ་གསུངས་པའི་ཕྱིར་ཟེར་བ་རེད། འོ་འདི་ཤེས་སོང་། དེ་ནས་ཐལ་འགྱུར་གྱིས་ད། རྡོ་རྗེ་ལྕགས་ཀྱུ་ལ་སོགས་ཀྱིས་སྒོ་སྲུང་བྱེད་པའི་དཀྱིལ་འཁོར་ནང་འདོད་པར་ནུས་པའི་འཇིག་རྟེན་པ་རང་རྒྱུད་པ་དེ་ཅི་འདྲ་ཞིག་ཅེས་པ་སྟེ་ཟེར་བ་རེད། ད་ནི་འདི་སྒོ་སྲུང་ཞིག་བར་ད་འདི་ད་གེཊ་ཀི་པར་འདྲ་པོ་དེ་རེད། དཀྱིལ་འཁོར་གྱི་གེཊ་ཀི་པར་ཡོད་པ་དེ་ཚོ་སྐད་ཤེས་པ་རེད། དེ་ནས་འདི་ཚོ་དཀྱིལ་འཁོར་གྱི་གེཊ་ཀི་པར་དེ་ཚོ་ཚང་མ་སངས་རྒྱས་ཀྱི་སྤྲུལ་པ་རྐྱང་རྐྱང་ཡིན་མིན་སྲུང་མ་རེད་དེ་བ་རེད། ལག་པ་ལ་ཁ་ཤས་ལག་པ་ལ་རྡོ་རྗེ་ལྕགས་ཀྱུ་ཡོད་པ། ག་ཤེད་ལག་པ་ལ་རྡོ་རྗེ་ཞགས་པ་ཡོད་པ་དེ་འདྲའི་རིགས་འདུག་ཨ་ནི་རྡོ་རྗེ་ཕྱག་ན་རྡོ་རྗེ་ལྕགས་ཀྱུ་ཟིན་ནས་བཟུང་བསྡད་པ་ལྟ་བུ། ཕྱག་ན་རྡོ་རྗེ་ཞགས་པ་བཟུང་བསྡད་པ་ལ་སོགས་པའི་ཀྱིས་ཟེར་ན་སངས་རྒྱས་ཀྱི་སྤྲུལ་པ་ཡིན་མཁན་སྲུང་མ་རྣམས་ཀྱིས་སྒོ་སྲུང་བྱེད་པའི་དེ་ནི་ད་སྒོ་སྲུང་བྱེད་པའི་སྦྱོང་རྒྱུད་དཀྱིལ་འཁོར་12དང་དེའི་ནང་ནས་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་ནང་དུ། སྡོད་པར་ནུས་པའི་འཇིག་རྟེན་རང་རྒྱུད་པ་སྟེ། བསྡད་ཐུབ་མཁན་གྱི་སོ་སྐྱེ་ཐ་མལ་པ་དེ་ཅི་འདྲ་ཞིག་དེ་འདྲ་དེ་མི་སྲིད་པ་འདྲ་པོ་རེད། མི་སྲིད་པ་འདྲ་པོ་རེད་ཟེར་བ་རེད། བྱས་ཙང་འདིར་འདི་དོན་དག་ལ་ག་རེ་ཟེར་བ་ཟེར་ན། སྦྱོང་རྒྱུད་དཀྱིལ་འཁོར་12ཚང་མ་གི་གེ་ཊི་ཀི་པར་འདྲ་པོ་དེ། དེ་ནི་སངས་རྒྱས་ཀྱི་སྤྲུལ་པ་ཡིན་མཁན་གྱི་སྲུང་མ། ཞེད་སྣང་ཚ་པོ་རྐྱང་རྐྱང་གིས་སྒོ་སྲུང་བྱེད་དུས་སྒོ་སྲུང་བྱེད་ཚར་དུས་འདི་ནང་ན་འགྲོ་མཁན་དེ། དེ་ནི་སངས་རྒྱས་དང་གྲུབ་ཐོབ་འགྲོ་ཐུབ་ཀྱི་མ་གཏོགས་པའི་སོ་སྐྱེ་ཐ་མལ་པ་རྩ་བ་ནས་འགྲོ་ཐུབ་ཀྱི་མ་རེད། དེ་འདྲའི་སོ་སྐྱེ་ཐ་མལ་ཅིག་ག་པར་ཡོད། གལ་སྲིད་ཡོད་སོ་སྐྱེ་ཐ་མལ་པ་དེ་སུ་རེད་ཟེར་བའི་དོན་དག་རེད། ཨ་ནི་བྱས་ཙང་རྡོ་རྗེ། ཕྱག་ན་རྡོ་རྗེ་ལྕགས་ཀྱུ་བཟུང་བ། ཕྱག་ན་རྡོ་རྗེ་ཞགས་པ་བཟུང་བ་ལ་སོགས་པའི་ཀྱིས་ཏེ་སངས་རྒྱས་ཀྱི་སྤྲུལ་པ་ཡིན་མཁན་སྲུང་མ་རྐྱང་རྐྱང་གིས་སྒོ་སྲུང་བྱེད་པའི་དཀྱིལ་འཁོར་ནང་དུ་སྟེ། སྦྱོང་རྒྱུད་ཀྱི་དཀྱིལ་འཁོར་12དང་། དེའི་ནང་ནས་འཇིག་རྟེན་པའི་དཀྱིལ་འཁོར་12ནང་དུ་སྡོད་པར་ནུས་པ་སྡོད་ཐུབ་མཁན་གྱི་འཇིག་རྟེན་རང་རྒྱུད་པ་འཇིག་རྟེན་སོ་སྐྱེ་ཐ་མལ་པ་དེ་ཅི་འདྲ་ཞིག་ད་དེ་འདྲ་དེ་མི་སྲིད་པ་རེད་ཟེར་བ་རེད། འོ་ད་འདི་ལ་རྟགས་ཆོས་དོན་གསུམ་འགྲོ་ན་ནི། དེ་ནི་དཀྱིལ་འཁོར་ནང་དུ་སྡོད་པར་ནུས་པའི་འཇིག་རྟེན་རང་རྒྱུད་པ་ཟེར་ན། ཆོས་ཅན། ཅི་འདྲ་ཞིག་ཟེར་ན་དལ་བ། རྡོ་རྗེ་ལྕགས་ཀྱུ་ལ་སོགས་ཀྱིས་སྒོ་སྲུང་བྱེད་པའི་བར་དུ་རྟགས་རེད། ད་ཡིན་དུས་ཆོས་ཅན། དཀྱིལ་འཁོར་ནང་དུ་སྡོད་པར་ནུས་པའི་འཇིག་རྟེན་རང་རྒྱུད་པ་སྟེ། དེ་ནས་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་ནང་དུ་བསྡད་ཐུབ་མཁན་གྱི་སོ་སྐྱེ་ཐ་མལ་པ་ཆོས་ཅན། སོ་སྐྱེ་ཐ་མལ་པ་དེ་སོ་སྐྱེ་ཐ་མལ་པ་ཆོས་ཅན། ཅི་འདྲ་ཞིག་དེ་ཅི་འདྲ་ཞིག་རྩ་བ་ནས་མི་སྲིད་པ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་ནི་ཕྱག་ན། ད་དེ་རྟགས་དེ་རྡོ་རྗེ་ལྕགས་ཀྱུ་ལ་སོགས་ཀྱིས་སྒོ་སྲུང་བྱེད་པའི་སྟེ། ཕྱག་ན་རྡོ་རྗེ་ལྕགས་ཀྱུ་བཟུང་བ། ཕྱག་ན་རྡོ་རྗེ་ཞགས་པ་བཟུང་བ་ལ་སོགས་པའི་དེ་ནི་ཕྱག་མཚན་སྣ་ཚོགས་ཉར་བསྡད་མཁན་གྱི་སངས་རྒྱས་ཀྱི་སྤྲུལ་པ་ཡིན་མཁན་གྱི་སྲུང་མ་རྐྱང་རྐྱང་གིས་སྒོ་སྲུང་བྱེད་པའི་དཀྱིལ་འཁོར་ཡིན་པའི་ཕྱིར་ཟེར་བ་རེད། ད་ཡང་བསྐྱར་ཞུས་ན་དཀྱིལ་འཁོར་ནང་དུ་སྡོད་པར་ནུས་པའི་འཇིག་རྟེན་རང་རྒྱུད་པ་ཆོས་ཅན། དེ་ཅི་འདྲ་ཞིག་ཟེར་ན་དལ་བ་སྒོ་སྲུང་བྱེད་པའི་རྡོ་རྗེ་ལྕགས་ཀྱུ་ལ་སོགས་སྒོ་སྲུང་བྱེད་པའི་རྟགས་ཡིན་དུས། དཀྱིལ་འཁོར་ནང་དུ་སྡོད་པར་ནུས་པའི་འཇིག་རྟེན་རང་རྒྱུད་པ་སྟེ། དེ་ནས་སྦྱོང་རྒྱུད། སྤྱིར་སྦྱོང་རྒྱུད་དཀྱིལ་འཁོར་12དང་། དེའི་ནང་ནས་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་ནང་དུ་བསྡད་ཐུབ་མཁན་གྱི་སོ་སྐྱེ་ཐ་མལ་པ་ཆོས་ཅན། ཅི་འདྲ་ཞིག་སྟེ་རྩ་བ་ནས་མི་སྲིད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། རྡོ་རྗེ་ལྕགས་ཀྱུ་ལ་སོགས་སྒོ་སྲུང་བྱེད་པའི་སྟེ། དེ་ནས་ཕྱག་ན་རྡོ་རྗེ་ལྕགས་ཀྱུ་བཟུང་བ། ཕྱག་ན་རྡོ་རྗེ་ཞགས་པ་བཟུང་བ་ལ་སོགས་པའི། དེ་ནས་སངས་རྒྱས་ཀྱི་སྤྲུལ་པ་རྐྱང་རྐྱང་ཡིན་པའི་སྲུང་མ་རྣམས་ཀྱིས་སྒོ་སྲུང་བྱེད་པའི་དཀྱིལ་འཁོར་ཡིན་པའི་ཕྱིར་ཟེར་བ་རེད། འོ་ད་འདིའི་བར་དུ་དེ་གནོད་བྱེད་བརྗོད་པ་རེད། ད་གནོད་བྱེད་བརྗོད་པ་རེད་བ། གནོད་བྱེད་བརྗོད། ད་གཉིས་པ་སྒྲུབ་བྱེད་དགག་པ་རེད། སྒྲུབ་བྱེད་དགག་པ་ཟེར་བ། ད་འདི་གི་ངོར་ཆེན་གྱི་རྗེས་འབྲང་དེ་ཚོས་ཁ་ཤས་ཟེར་ཡོང་དུས་ག་ལ། དེ་ནས་སྦྱོང་རྒྱུད་དཀྱིལ་འཁོར་དྲུག་གི་འཇིག་རྟེན་པའི་དཀྱིལ་འཁོར་དྲུག་བྱུང་བ་རེད། དཔེར་སྦྱོང་རྒྱུད་དཀྱིལ་འཁོར་12ཡོད་པའི་ནང་ནས། འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་ནང་གི་འཁོར་གྱི་ལྷ་དེ་ཚོ་ཨ་ནི་འཇིག་རྟེན་རང་རྒྱུད་པ་སོ་སྐྱེ་ཐ་མལ་པ་ཡིན་ཟེར་ནས་ཨ་ནི་དམ་བཅའ་བཞག་པ་རེད། ད་འདི་ལ་དེ་ནས་ཁྱེད་རང་གི་དམ་བཅའ་ལ་སྒྲུབ་བྱེད་ག་རེ་ཡོད་ཟེར་དུས། དེ་ནས་སྒྲུབ་བྱེད་སྣ་ཚོགས་བཤད་པ་གཅིག་དེ་ང་རང་གི་དམ་བཅའ་ཡིན་ལབ་པ་རེད་འདུག་འདི་ད་དེ་ཚོ་བཀག་གི་ཡོད་རེད། ད་གཉིས་པ་བྱས་ཙང་ས་བཅད། ད་སྒྲུབ་བྱེད་བཀག་པ་རེད། སྒྲུབ་བྱེད་དགག་པ་ལ་ས་བཅད་དྲུག་ཡོད་རེད། དམ་བཅས་མི་སྒྲུབ། མ་ཟིན་པའི་འཕྲོས་ཀྱིས་མི་སྒྲུབ། ཚུལ་སྟོན་པས་མི་སྒྲུབ། མིང་གིས་མི་སྒྲུབ། རྒྱུད་གསུངས་པའི་འཁོར་གྱིས་མི་སྒྲུབ། རྒྱུད་སྡེ་གཞན་གྱིས་མི་སྒྲུབ་ཟེར་ནས་ད་ས་བཅད་དྲུག་གི་སྒོ་ནས་དམ་བཅའ་དགག་པ་རེད། དེ་སྒྲུབ་བྱེད་དགག་པ་རེད། སྒྲུབ་བྱེད་ལ་ཡང་དཔྱད་པར་བྱ་ཟེར་ན་འདི་རྟགས་ཆོས་དོན་གསུམ་ཚང་མ་འདི་ན་ཡོད། ད་སྒྲུབ་བྱེད་ལ་ཡང་ཟེར་དུས་ འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་གྱི་ལྷ་དེ་ཚོ་ཚང་མ་འཇིག་རྟེན་རང་རྒྱུད་པ་ཡིན་ཞེས་ཁས་བླངས་པ་དེའི་སྒྲུབ་བྱེད་དེ་ཚོ་ཡང་དཔྱད་པར་དེ་ཚོ་ཡང་བཀག་གི་ཡིན་ཟེར་གོ་རེད། སྒྲུབ་བྱེད་ལ་ཡང་དཔྱད་ད། ལ་ཡང་སྒྲ་དེ་གི་ཁ་ཅིག་ལ་གནོད་བྱེད་བརྗོད་ཚར་བ་མ་ཟད། ད་ཁོ་གི་སྒྲུབ་བྱེད་དེ་ཚོ་ཡང་དེ་བཀག་གི་ཡིན་ཟེར་བ་རེད། ཅང་འདི་སྒྲུབ་བྱེད་འདི་རེད། དཔེར་ན། ལ་རྒྱབ་དེ་མེ་ཡོད་པའི་སྒྲུབ་བྱེད་ལ་དུ་བ་བཀོད་པ་ནང་བཞིན་ཁོས་སྒྲུབ་བྱེད་འདི་བཀོད་དགོས་རེད། དཀྱིལ་འཁོར། འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་གྱི་ལྷ་དེ་ཚོ་འཇིག་རྟེན་རང་རྒྱུད་པ་ཡིན་ཞེས་པའི་སྒྲུབ་བྱེད་མང་པོ་བཀོད་པ་རེད། ཨེ་ནི་སྒྲུབ་བྱེད་དེ་ཚོ་ཡང་དཔྱད་པར་བྱ་ཟེར་ན་དེ་ཚོ་ཡང་བཀག་གི་ཡིན་ཟེར་བ་རེད། འདི་ལ་རྟགས་ཆོས་དོན་གསུམ་བསྒྲིགས་ཤེ་ན་སྒྲུབ་བྱེད་ལ་ཡང་དཔྱད་པར་བྱ་སྟེ་ཟེར་བ་རེད། སྒྲུབ་བྱེད་ལ་ཡང་དཔྱད་པར་བྱ་སྟེ། དེ་ནས་འཇིག་རྟེན་པའི་ད་དང་པོ་ཆོས་ཅན་ཐལ་བ་རྟགས་ཚང་མ་ཁ་བསྐང་དགོས་རེད། འདི་ལ་ཡོད་རེད། སྒྲུབ་བྱེད་འདི་ན་མཐུད་དེ་ཡོད་རེད། སྒྲུབ་བྱེད་ལ་དཔྱད་པར་བྱ་སྟེ། འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་གྱི་ལྷ་རྣམས་འཇིག་རྟེན་རང་རྒྱུད་པ་ཡིན་ཞེས་པའི་ཁྱེད་ཀྱིས་ཡིན་ཞེས་པའི་དམ་བཅའ་སྒྲུབ་པའི་ཆེད་དུ་བཀོད་པའི་སྒྲུབ་བྱེད་དེ་ཚོ་ལ་ཡང་སྒྲུབ་བྱེད་དེ་ཚོ་ཡང་ཆོས་ཅན། དེ་ནི་མཐའ་གཅིག་ཏུ་འགོག་དགོས་པ་ཡིན་པར་ཐལ། ཁྱོད་ལ་འོག་ནས་འབྱུང་བའི་རིགས་པ་རྣམས་ཀྱིས་གནོད་པའི་ཕྱིར་ཟེར་བ་རེད། འོ་དེ་བཤད་པ་རེད། ད་དེ་ནས་དེ་རེད། འདི་ག་སོ་རེད། འདི་སྒྲུབ་བྱེད་དགག་པ་མདོར་བསྟན་རེད། ད་སྒྲུབ་བྱེད་དགག་པ་རྒྱས་བཤད་ལ་ད་ལྟའི་ས་བཅད་ནས་ཡོད་པ་ནི་དྲུག་ཕྱིན་པ་ར། དེ་ནང་ནས་དམ་བཅས་མི་སྒྲུབ་ཟེར་ན། དམ་བཅའ་གི་དམ་བཅས་དམ་བཅའ་སྒྲུབ་ཀྱི་མ་རེད་ཟེར་བ་རེད། ཁོ་ག་རེ་ཟེར་ན། ཁྱོད་རང་གི་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་ལྷ་དང་འཁོར་གྱི་ལྷ་དེ་ཚོ་འཇིག་རྟེན་རང་རྒྱུད་ཡིན་པའི་སྒྲུབ་བྱེད་ཁྱེར་ཤོག་ཟེར། སྒྲུབ་བྱེད་ག་རེ་དགོས་རེད། ང་རང་གིས་ཁས་ལེན་བྱེད་ཀྱི་ཡོད་ཟེར་བ་རེད། འདི་གིས་སྒྲུབ་ཐུབ་ཀྱི་མ་རེད། རང་གི་དམ་བཅས་དམ་བཅའ་སྒྲུབ་ཐུབ་ཀྱི་མ་རེད། དེ་ནི་ཚང་མ་སྒྲུབ་ཐུབ་ཀྱི་རེད་ཟེར། དམ་བཅས་དམ་བཅའ་ཚང་མ་སྒྲུབ་ཐུབ་ཀྱི་ཡོད། འོ་དེ་དམ་བཅས་མི་སྒྲུབ་ཟེར། དམ་བཅས་མི་སྒྲུབ་ཟེར་ཏེ་བཤད་པ་རེད། ས་བཅད་དང་པོ། དམ་བཅས་དམ་བཅའ་སྒྲུབ་ན་ནི། ཕ་རོལ་དམ་བཅའ་བཟློག་པ་ཡི། དམ་བཅའ་དེ་ཉིད་སྡུག་པར་འགྱུར། དམ་བཅས་དམ་བཅའ་སྒྲུབ་ན་ནི། དམ་བཅས། ཁྱེད་རང་གིས་དེ་ནས་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་གྱི་ལྷ་དེ་ཚོ་འཇིག་རྟེན་རང་རྒྱུད་པ་ཡིན་ཞེས་རང་གིས་དམ་བཅའ་བཞག་པ་དེ་ཡིས། དམ་བཅའ་སྒྲུབ། རང་གི་དམ་བཅའ། དེ་ནས་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་ལྷ་དེ་ཚོ་འཇིག་རྟེན་རང་རྒྱུད་པར་སྒྲུབ་ཟེར་ལབ་པ་ཡིན་ན་ནི། རྒྱུ་མཚན་མཚུངས་པ་ཡིན་དུས་ཕ་རོལ་དམ་བཅའ་བཟློག་པ་ཡིས་ཏེ། མི་གཞན་དག་ཅིག་གིས་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་ལྷ་དེ་ཚོ་འཇིག་རྟེན་རང་རྒྱུད་པ་མ་རེད་ཟེར་ན་དམ་བཅའ་སོང་ན། ཨ་ནི་དམ་བཅའ་དེ་ཡིས་དམ་བཅའ་དེ་ཡང་འགོག་པར་འགྱུར་ཟེར་ན། དམ་བཅའ་དེ་ཡིས་དམ་བཅའ་དེ་ཉིད་འགོག་པར་འགྱུར། ཁྱོད་རང་གི་དམ་བཅའ་དེ། ཁྱོད་རང་གི་དམ་བཅའ་དེ། དེ་ནི་འཇིག་རྟེན་པའི་ལྷ་ཡིན་དམ་བཅའ་དེ་འགོག་ཐུབ་པའི་རྒྱུ་མཚན་བསྐལ་པའི་བར་དུ་མཚུངས་པ་རེད་ཟེར་བ་རེད། མ་རེད་ལབ། རེད་ལབ་པའི་རྒྱུ་མཚན་གྱིས་རེད་སྒྲུབ་ཀྱི་ཡོད་ན། མ་རེད་ལབ་པ་དེ་གིས་མ་རེད་པ་ཆགས་འགྲོ་གི་རེད་ཟེར་བའི་དོན་དག་རེད། འོ་ད་འདིར་ཁོ་གིས་ཟེར་དུས། འཇིག་རྟེན་རང་རྒྱུད་པའི་ལྷ་ཡིན་དམ་བཅའ་བ་དེ་གིས་འཇིག་རྟེན་རང་རྒྱུད་པའི་ལྷ་ཡིན་པར་སྒྲུབ་ཀྱི་ཡོད་པ་ཡིན་ན། ཨ་ནི་གཞན་དག་ཅིག་གིས་འཇིག་རྟེན་རང་རྒྱུད་པའི་ལྷ་མ་རེད་ལབ་དུས། ཨ་ནི་འཇིག་རྟེན་རང་རྒྱུད་པའི་ལྷ་མ་ཡིན་པ་ཆགས་འགྲོ་གི་རེད་ཟེར་བའི་དོན་དག་རེད། དེ་འདི་དམ་བཅའ་དེ་གང་ཡང་ཕན་གྱི་མ་རེད་ཟེར་བ་རེད། བྱས་ཙང་དམ་བཅས་དམ་བཅའ་སྒྲུབ་ན་ནི། དེ་ནི་དམ་བཅས་ཏེ། འཇིག་རྟེན་རང་རྒྱུད་པའི་ལྷ་ཡིན་ཟེར་ན་དམ་བཅའ་བཞག་པ་དེ་ཡིས། གལ་སྲིད་དམ་བཅའ། འཇིག་རྟེན་རང་རྒྱུད་པའི་ལྷ་ཡིན་པར་སྒྲུབ་ཀྱི་ཡོད་པ་ཡིན་ན། དེ་ནི་ཕ་རོལ་དམ་བཅའ་བཟློག་པ་ཡིས། ཕ་རོལ་པོ་གིས་འཇིག་རྟེན་རང་རྒྱུད་པའི་ལྷ་མ་རེད་ཟེར་དམ་བཅའ་བཞག་པ་དེ་ཡིས། དམ་བཅའ་དེ་ཉིད་འགོག་པར་འགྱུར་ཏེ། ཨ་ནི་ལྷ་མ་ཡིན་པ་ཉིད་འཇིག་རྟེན་རང་རྒྱུད་པའི་ལྷ་མ་ཡིན་པ་དུ་ཆགས་པ་རྒྱུ་མཚན་བསྐལ་པའི་བར་དུ་མཚུངས་པ་རེད་ཟེར་བ་རེད། ད་འདི་ལ་རྟགས་ཆོས་དོན་གསུམ་བསྒྲིགས་ན། དམ་བཅས་དམ་བཅའ་སྒྲུབ་ན་ནི་ཟེར་ཏེ་རྟགས་རེད། ཕ་རོལ་དམ་བཅའ་བཟློག་པ་ཡིས་ཟེར་ཏེ་ཆོས་ཅན་རེད། དེ་ནས་དམ་བཅའ་དེ་ཉིད་འགོག་པར་འགྱུར་ཟེར་ན་ཐལ་བ་རེད། ཨ་ནི་ཕ་རོལ་དམ་བཅའ་བཟློག་པ་ཡིས། ཕ་རོལ་དམ་བཅའ་བཟློག་པ་ཡིས་ཏེ། ཕ་རོལ་པོ་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་ལྷ་རྣམས་འཇིག་རྟེན་རང་རྒྱུད་པ་མ་ཡིན་ཟེར་དམ་བཅའ་བ་ཡིས་ཆོས་ཅན། དམ་བཅའ་བ་དེ་ཡིས་ཆོས་ཅན་ཟེར་བ་རེད། དམ་བཅའ་དེ་ཉིད་འགོག་པར་འགྱུར་ཏེ། ཨ་ནི་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་ལྷ་རྣམས་རང་རྒྱུད་པ་མ་ཡིན་པ་ཏག་ཏག་ཁོ་རང་སྒྲུབ་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དམ་བཅས་དམ་བཅའ་སྒྲུབ་ན་དེ། ཁྱོད་རང་གིས་རང་རྒྱུད་ཡིན་ཟེར་བའི་དམ་བཅའ་དེ། རང་རྒྱུད་པ་ཡིན་པར་སྒྲུབ་པར་འདོད་པ་དང་བསྐལ་པའི་བར་དུ་མཚུངས་པའི་ཕྱིར་ཟེར་བ་རེད། འོ་འདི་ཤེས་སོང་རེད། དེ་ནས་དེའི་རྗེས་ལ་དེ་ནས་ དམ་བཅའ་འགོག་པའི་རྒྱུ་མཚན་གཞན་དག་ཡིན། དམ་བཅའ་ད་དམ་བཅའ་དེ་སྒྲུབ་བྱེད་འགོག་པའི་རྒྱུ་མཚན་གཞན་དག་བཤད་པ། རྗེ་བཙུན་མཁྱེན་པའི་དབང་པོ་ཡིས། བསྙེན་པ་བགྱིས་པའི་ཆོ་ག་ནི། རིགས་བཞིའི་ནང་ནས་ཁོར་ཡུག་པར། ཀུན་རིག་ཐུགས་ཀར་བསྐྱེད་ནས་ནི། སོ་སོར་བཀོད་པའི་སྤྲུལ་པ། སོ་སོར་བཀོད་པ་སྤྲུལ་པའི་སྐུ། ཉམས་ལེན་ཡིན་པར་ཉམས་ལེན་ཡིན། ཉམས་ལེན་ཡིན་གསུངས། ཁྱད་པར་དུ་སངས་རྒྱས་གང་ལ་གང་ལ་སོགས་པ་སྟེ་ཟེར་བ། ཨ་ནི་འཇིག་རྟེན་རྗེ་བཙུན་མཁྱེན་པའི་དབང་པོ་དེས་ཏེ། ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོས། བསྙེན་པ་བགྱིས་པའི་ཆོ་གར་ནི་སྟེ། དཀྱིལ་འཁོར་ཡོངས་རྫོགས་བསྒོམ་པའི་ཆོ་གའི་ནང་དུ། དེ་བཞིན་གཤེགས་པ་རིགས་བཞི་ནས། དང་པོ་དེ་བཞིན་གཤེགས་པ་རིགས་བཞི་ནས་བཟུང་ནས་མཐར་ཁོར་ཡུག་གི་བར་དུ་ལྷ་ཐམས་ཅད་རིམ་བཞིན་གཙོ་བོ་ཀུན་རིག་གི་ཐུགས་ཀར་བསྐྱེད་ནས། གཙོ་བོ་ཀུན་རིག་གི་ཐུགས་ཀ་ནས་མར་བསྐྱེད་ནས། དེ་ནས་རང་གནས་སུ་སོ་སོར་བཀོད་པ་དེ་སྤྲུལ་པའི་སྐུ་སྟེ། སྤྲུལ་པ་མཆོག་གི་སྐུ། སྤྲུལ་པ་མཆོག་གི་སྐུ་གི་ཉམས་ལེན། སྤྲུལ་པ་དེ་སྤྲུལ་པའི་སྐུ་ཟེར། སྤྲུལ་པ་མཆོག་སྐུ་རེད། སྤྲུལ་པའི་སྐུ་ཟེར་ན་སྤྲུལ་པ་མཆོག་གི་སྐུ་རེད་བ། ཨ་ནི་སྤྲུལ་པ་མཆོག་གི་སྐུ་ཉམས་སུ་ལེན་པའི་ཉམས་ལེན་ཡིན་གསུངས་པ་རེད། ཁྱད་པར་དུ་ལྷག་པར་དུ་སངས་རྒྱས་དེ་གདུལ་བྱ་གང་ལ་སྐུ་གང་གིས་འདུལ་བ་དེ་ལྟ་བུའི་འདུལ་བ་དེ་དང་དེ་ཡི་སྐུར་སྟོན་པ་ཡིན་ཞེས། དེ་ནས་སངས་རྒྱས་རིགས་བཞི་ཡུམ་བཞི་ལ་སོགས་ནས་མཐར་ཁོར་ཡུག་བར་དུ་སྦྱར་ཏེ། དེ་ནས་གཙོ་བོ་ནས་འཁོར་བར་ཐམས་ཅད་སངས་རྒྱས་རྡོ་རྗེ་འཆང་གི་སྤྲུལ་པ་ཡིན་སངས་རྒྱས་གསུངས་པ་རེད། གསུངས་པ་རེད། གསུངས་པ་ཡིན་དུས་འདི་དང་ཟེར་ཏེ་ད། དེ་ནས་ངོར་ཆེན་རྡོ་རྗེ་གཞུང་བསྙེན་པ་བགྱིས་པའི་ཆོ་ག་འདི་དང་། ཁྱེད་ཀྱིས་ངོར་ཆེན་གྱི་གསུང་སྒྲོས་ཡིན་ཟེར་བའི་འཇིག་རྟེན་པའི་འཁོར་གྱི་ལྷ་རྣམས་འཇིག་རྟེན་རང་རྒྱུད་པ་ཡིན་ཟེར་བ་གཉིས་འགལ་བ་རེད་འདུག་ཟེར་བ་རེད། བྱས་ཙང་འདི་དང་ཟེར་ད་ཆོས་ཅན་འདྲ་བོ་རེད། དེ་ནས་ཁྱོད་ཀྱི་གསུང་སྒྲོས་ཟེར་ན་ཐལ་བ་རེད། ཁོང་གི་ལྷག་མ་རྟགས་རེད། བྱས་ཙང་འདི་དང་སྟེ། འདི་དང་སྟེ། དེ་ནས་ངོར་ཆེན་རྡོ་རྗེ་འཆང་གི་གཞུང་བསྙེན་པ་བགྱིས་པའི་ཆོ་ག་འདི་དང་ཆོས་ཅན། ཁྱེད་ཀྱི་གསུང་སྒྲོས་འགལ་ཏེ། ཁྱོད་རང་གི་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་རྣམས་འཇིག་རྟེན་རང་རྒྱུད་པ་ཡིན་ཟེར་བ་གཉིས་འགལ་བ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་རྒྱུ་མཚན་ད་གིན་རྟགས་རིང་པོ་དེ་རེད། རྒྱུ་མཚན་ག་རེ་ཟེར་ན། རྗེ་བཙུན་མཁྱེན་པའི་དབང་པོ་སྟེ། ངོར་ཆེན་རྡོ་རྗེ་འཆང་མཆོག་གིས། བསྙེན་པ་བགྱིས་པའི་ཆོ་ག་ནི་སྟེ། དེ་ནས་དཀྱིལ་འཁོར་ཡོངས་རྫོགས་བསྒོམ་པའི་ཆོ་གའི་ནང་དུ། དེ་ནས་དེ་བཞིན་གཤེགས་པ་རིགས་བཞི་ནས་བཟུང་ནས་མཐར་དཀྱིལ་འཁོར་གྱི་ཁོར་ཡུག་གི་བར་དུ་བྱུང་བའི་ལྷ་ཐམས་ཅད་རིམ་བཞིན་རིམ་བཞིན་གཙོ་བོ་ཀུན་རིག་གི་ཐུགས་ཀར། གཙོ་བོ་ཀུན་རིག་གི་ཐུགས་ཀ་ནས་མར་སྤྲུལ་ནས། ཨ་ནི་ཁོར་ཡུག་གི་ལྷ་དེ་ཚོ་ཐམས་ཅད་རང་རང་གི་གནས་སུ་བཀོད་པ་དེ་སྤྲུལ་པའི་སྐུ་སྟེ། སྤྲུལ་པ་མཆོག་གི་སྐུ་གི་སྤྲུལ་པ་མཆོག་གི་སྐུ་ཉམས་སུ་ལེན་པའི་ཉམས་ལེན་ཁྱད་པར་ཅན་ཡིན་གསུངས་པ་དང་། ཁྱད་པར་དུ་སངས་རྒྱས་དེ་ཡི་གདུལ་བྱ་གང་ལ་སྐུ་གང་གིས་འདུལ་བ་དེ་དང་དེའི་སྐུར་སྟོན་པ་ཡིན་ཞེས། སངས་རྒྱས་རིགས་བཞི་ཡུམ་བཞི་སོགས་ནས་ཁོར་ཡུག་བར་དུ་སྦྱར་ནས། མདོར་ན་གཙོ་འཁོར་ཐམས་ཅད་གཙོ་བོ་རྡོ་རྗེ་འཆང་གི་སྤྲུལ་པ་ཡིན་པར་གསུངས་པའི་ཕྱིར་ཟེར་བ་དེ་ཕྱིན་པ་རེད། འོ་ད་འདི་ཐལ་བ་ཅིག་བཏང་པ་རེད། ད་འདི་ཐལ་བ་དེ་ལ་ཁོ་མ་བརྒྱབ་ཅེས་ལན་སྤྲད་པ་རེད། དེ་ལ་སྐྱོན་སྤོང་འདི་སྐད་དུ། ཀུན་རིག་ཁོར་ཡུག་ལྷ་རྣམས་ནི། སངས་རྒྱས་ཡིན་ཞིང་ཅིག་ཤོས་ནི། འཇིག་རྟེན་རང་རྒྱུད་པ་ཞེས་སྨྲ་བར་དུ་བཤད་པ་རེད། ཁོས་ད་འདྲ་གི་མེད་ཟེར་བ་རེད། ད་འདི་ག་རེ། ཀུན་རིག་དེ་ད་ཀུན་རིག་དེ་ཁྱེད་ལབ་པ་ནང་བཞིན་གྱི་ཁོར་ཡུག་གི་ལྷ་དེ་ཚོ། འཁོར་གྱི་ལྷ་དེ་ཚོ་སངས་རྒྱས་ཀྱི་སྤྲུལ་པ་རེད། དེ་ལ་རྙོག་དྲ་མེད། ཅིག་ཤོས། ངན་སོང་སྦྱོང་རྒྱུད་ཀྱི་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་གྱི་ལྷ་དེ་ཚོ་ཐམས་ཅད་འཇིག་རྟེན་རང་རྒྱུད་པ་ཡིན། དེ་འདྲ་གི་མེད་ཟེར་བ་རེད། ད་ཁོས་ན་མ་ཁྱབ་ཟེར་བ་ཅིག་སྤྲད་པ་རེད། དེ་ལ་སྐྱོན་སྤོང་འདི་སྐད་དུ་ཟེར་ན། ད་ལྟ་གོང་དུ་བཤད་པའི་ཐལ་འགྱུར་དེ་ལ་སྐྱོན་སྤོང་བར་འདོད་ནས་ལན་འདི་སྐད་དུ་ཟེར་བ་རེད། ཀུན་རིག་ཕྱིའི་ཁོར་ཡུག་གི་ལྷ་ཚངས་པ་ལ་སོགས་པ་རྣམས་སངས་རྒྱས་ཀྱི་སྤྲུལ་པ་ཡིན། ད་འདི་ང་ཚོ་མེད་ལབ་གི་མེད། ཅིག་ཤོས། དེ་ནས་ངན་སོང་སྦྱོང་རྒྱུད་ཀྱི་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་དཀྱིལ་འཁོར་ནང་ལ་བཀོད་པའི་ཚངས་པ་ལ་སོགས་པ་འཁོར་གྱི་ལྷ་རྣམས་ནི་སངས་རྒྱས་ཀྱི་སྤྲུལ་པ་མ་ཡིན་པའི་འཇིག་རྟེན་རང་རྒྱུད་པ་ཡིན་ཞེས་ང་ཚོས་འདོད་པ་ཡིན། བྱས་ཙང་དེ་ནས་ཐལ་འགྱུར་ལ་མ་ཁྱབ་པ་ཡིན་དུས་ང་ཚོ་ལ་སྐྱོན་མེད་ཟེར་བ། བྱས་ཙང་འདི་རུ་དེ་ལ་སྐྱོན་སྤོང་དང་། དེ་གོང་གི་ཐལ་འགྱུར་འདི་ལ་སྐྱོན་སྤོང་བར་འདོད་ནས་ལན་འདི་སྐད་དུ་སྤྲད་པ་རེད། ཀུན་རིག་གི་ཕྱིའི་ ཁོར་ཡུག་གི་ལྷ་ཚངས་པ་ལ་སོགས་པ་རྣམས་ནི་སངས་རྒྱས་ཀྱི་སྤྲུལ་པ་ཡིན། དེ་ནི་མདོར་ན་ག་རེ་ཀུན་རིག་གི་འཁོར་གྱི་ལྷ་དེ་ཚོ་སངས་རྒྱས་ཀྱི་སྤྲུལ་པ་ཡིན་ལབ་པ་རེད། ཅིག་ཤོས། དེ་ནས་ངན་སོང་སྦྱོང་རྒྱུད་ཀྱི་དཀྱིལ་འཁོར་10ཡི་ནང་ནས་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་གྱི་ལྷ་ཚངས་པ་ལ་སོགས་པ་དེ་ཚོ་སངས་རྒྱས་ཀྱི་སྤྲུལ་པ་མ་རེད། འཇིག་རྟེན་རང་རྒྱུད་པ་སོ་སྐྱེ་ཐ་མལ་པ་ཡིན། བྱས་ཙང་ཁྱོད་ཀྱི་ཐལ་འགྱུར་དེ་ང་ཚོ་ལ་འགྲོ་གི་མ་རེད་ཟེར་བ་རེད། འོ་དེ་ད་དེ་ལ་ཀྱེ་མ་འདི་འདྲའི་ཚིག་གིས་ཀྱང་ཤེས་ལྡན་ངེས་པ་སྐྱེ་བ་རེད་ཟེར་ནས། ཀྱེ་མ་ཟེར་ཏེ་ད་སེམས་ཕམ་པ་ལ་ཟེར་བ་རེད། འདི་འདྲའི་ཚིག་གིས་ཀྱང་ལན་འདི་འདྲའི་སྤྲད་པའི་སྒོ་ནས། དེ་ནས་ལན་འདི་འདྲའི་སྤྲད་བཞག་པ་ཡིན་ན། སྤྲད་ས། དེ་ནས་ཤེས་ལྡན་ངེས་པ་སྤྲད་ས་མཁས་པ་དེ་ལ་དེ་ནས་ཡིད་ཆེས་སྐྱེ་གི་རེད་ཟེར་བའི་རེ་བ་སྡུག་ཅག་དེ་ནས་འཆང་གི་འདུག་དེ་རེ་བ་དེ་ནས་འཆང་ན་རེ་བ་དེ་འགྲུབ་གི་མ་རེད་ཞེས་པའི་དོན་དག་རེད། ཀྱེ་མ་འདི་འདྲའི་ཚིག་གིས་ཀྱང་ཀྱེ་མ་སེམས་ཕམ་པ་ལ། འདི་འདྲ་བའི་ལན་གྱི་ཚིག་སྤྲད་ནས་དེ་ནས་ལན་སྤྲད་ས་མཁས་པ་དེ་གི་ལ་ཡིད་ཆེས་སྐྱེ་གི་རེད་བསམ་པ་རེ་བ་འདུག་ག་རེད། དེ་རེ་བ་དེ་འགྲུབ་གི་མ་རེད་ཟེར་བ་རེད། བྱས་ན་དེ་རེད། ཀྱེ་མ་འདི་འདྲའི་ཚིག་གིས་ཀྱང་ཟེར་ན་ད་ཆོས་ཅན་རེད། ཤེས་ལྡན་ངེས་པ་སྐྱེ་བ་རེད་ཟེར་ན་ཐལ་བ་དང་རྟགས་གཉིས་ཀ་འདི་ན་ཚུད་པ་རེད། ཀྱེ་མ་འདི་འདྲའི་ཚིག་གིས་ཀྱང་སྟེ། བློ་ཕམ་པ་ལ་འདི་འདྲ་བའི་ཚིག་སྨྲས་ནས་ཀྱང་ཆོས་ཅན་ཟེར་བ་རེད། ཤེས་ལྡན་ངེས་པ་སྐྱེ་བར་ཏེ། མཁས་པ་རྣམས་ཡིད་ཆེས་ཀྱི་རེད་བསམ་རྩ་བ་ནས་མི་རུང་བར་ཐལ། དེ་འདྲ་ནི་ཁྱེད་རང་གི་རེ་བ་ངན་པ། རེ་བ་སྡུག་ཅག་རེ་བ་ངན་པ་དེ་འདྲ་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་རེད། ད་དེ་བར་མ་དེ་ནས་ད་དེ་ཁོས་ད་མདོར་ན་ཁྱོད་རང་གི་ལན་དེ་གི་ལན་དེ་ཡག་པོ་མ་བྱུང་བ་རེད་ཟེར་བ་རེད། ཀུན་རིག་དེ་སངས་རྒྱས་རང་། དེ་ནས་སངས་རྒྱས་རང་ཡིན་དུས་ཡག་པོ། དེ་ནས་རེད། གང་ཡིན་ཟེར་ན། ཡག་པོ་ཡིན་པ། ཀུན་རིག་དེ་སངས་རྒྱས་ཡིན་པ། དེ་ནས་བཟང་པོ་ཡིན་པ། ཕྱག་རྡོར་དེ་སངས་རྒྱས་མ་ཡིན་པ། དེ་ནས་སྡུག་ཅག་ཀུན་རིག་དེ་ནུས་པ་ཆེན་པོ་ཡོད་པ། ཕྱག་རྡོར་དེ་དེ་ནས་ནུས་པ་ཆེན་པོ་མེད་པ། དེ་འདྲའི་ཁ་ནས་ཐོན་སོང་བ་རེད་ཟེར་བ། ད་ལན་དེ་ད་འདི་རེད། ད་འདི། ཀྱེ་མ་འདི་འདྲའི་ཚིག་གིས་ཀྱང་ཤེས་ལྡན་ངེས་པ་སྐྱེ་བ་རེད་ཟེར་ཏེ་འདི་ལྟར་ད་ཀྱེ་མ་ལབ་དགོས་རྒྱུ་མཚན་འདི་ནས་ཐོན་དགོས་རེད། འདི་ལན་ག་རེ་ཁྱོད་རང་ལན་དེ་གི་འདི་ཐོན་སོང་བ་རེད་ཟེར་བ་རེད། ད་སྙིང་དོན་བྱས་ན་ཁྱོད་རང་ལན་དེ་ག་རེ་ཐོན་པ་རེད་ཟེར་ན། ཀུན་རིག་དེ་ཡག་པོ། ནུས་པ་ཆེན་པོ། ཕྱག་རྡོར་དེ་སྡུག་ཅག་ནུས་པ་མེད་མཁན་ཅིག་ཏུ་ཐོན་སོང་བ་རེད་ཟེར་བ་ཐོན་པ་རེད། ག་རེ་ཟེར་ན། ཀུན་རིག་གི་སྤྲུལ་པའི་འཁོར་དེ་ཚོ་སངས་རྒྱས་ཀྱི་སྤྲུལ་པ་ཆགས། ཕྱག་རྡོར་གྱི་སྤྲུལ་པའི་འཁོར་དེ་ཚོ་སངས་རྒྱས་མ་ཡིན་པ་ཆགས་སོང་བ་རེད། དེ་ཡིན་དུས་ཁོ་གཉིས་ལ་བཟང་ངན་ནུས་པ་ཆེ་ཆུང་ཁྱད་པར་གྱུར་སོང་བ་རེད། དེ་འདྲའི་དེ་ཁྱོད་བཟོ་ལྟ་གློད་པ་རེད་ཟེར་བའི་དོན་དག་རེད། ནོ་འདི་རེད་བ། ཨ་ནི་ཀུན་རིག་དཀྱིལ་འཁོར་ཕྱི་རོལ་དུ་ཁོར་ཡུག་ལྷ་གོས་ལྷ་ཀླུ་སོགས་སངས་རྒྱས་ཡིན་ཞིང་ཕྱག་རྡོར་གྱི་དཀྱིལ་འཁོར་ནང་དུ་བཀོད་པ་ཡི་ཡེ་ཤེས་པས་སྒོ་སྲུང་བྱེད་པའི་ལྷ་རྣམས་ཀྱང་འབྱུང་པོ་ཡིན་ན། འདི་ཙམ་གྱི་ཁྱད་པར་ཀུན་རིག་ཕྱག་རྡོར་གཉིས་བཟང་ངན་དབང་བྱས་ཆེ་ཆུང་གང་བར་དུ་ཕྱིན་པ་རེད། ད་ཀུན་རིག་གི་དཀྱིལ་འཁོར་གྱི་གཞལ་ཡས་ཁང་གི་ཕྱི་རོལ་དུ་ཁོར་ཡུག་ལ་བཀོད་པའི་ལྷ་མང་པོ་ཡོད་རེད། ཁོར་ཡུག་ལ་བཀོད་པའི་ལྷ་དང་ཀླུ་ལ་སོགས་པ་ཐམས་ཅད་སངས་རྒྱས་ཀྱི་སྤྲུལ་པ་ཡིན་ཟེར་བ་རེད། ད་དེ་དུས་དེ་ནས་ཀུན་རིག་དེ་སངས་རྒྱས་འདྲ་བོ། ཁོ་རང་གི་སྤྲུལ་པ་དེ་ཚོ་ཡོད། ག་རེ་ཟེར་ན་ཁོ་རང་གི་སྤྲུལ་པ་དེ་ཚོ། ཁོ་རང་གི་སྤྲུལ་པ་དེ་ཚོ་སངས་རྒྱས་ཡིན་ན། སངས་རྒྱས་ཀྱི་སྤྲུལ་པ་ཡིན་ན་ཀུན་རིག་ཁོ་རང་སངས་རྒྱས་ཆགས་སོང་བ་རེད། དེ་ལྟར་ཀུན་རིག་ལ་ཡག་པོ་ཞེ་པོ་ཆེ་བསྟོད་ཞེ་པོ་བྱས་པ་རེད། ཀུན་རིག་དེ་བཟང་པོ་སངས་རྒྱས་ཡིན་པ། དེ་ནས་ཁོང་གི་སྤྲུལ་པའི་སྤྲུལ་པ་དེ་ཚོ་སངས་རྒྱས་ཀྱི་སྤྲུལ་པ་ཡིན་པ་ནུས་པ་ཆེན་པོ་ཡོད་པ་ཅིག་ཆགས་སོང་བ་རེད། ད་ཕྱག་རྡོར་དེ་འདྲ་མ་བྱུང་། ཕྱག་རྡོར་གྱི་དཀྱིལ་འཁོར། ཕྱག་རྡོར་གྱི་འཇིག་རྟེན་པའི། ཕྱག་རྡོར་གྱི་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་ནང་ན་བཀོད་པའི། ནང་ན་བཀོད་པའི་འཁོར་གྱི་ལྷ་ཡིན་མཁན། ལྷག་པར་དུ་ཡེ་ཤེས་པས་སངས་རྒྱས་ཀྱི་སྤྲུལ་པ་ཡིན་པའི་སྲུང་མས་སྒོ་སྲུང་བྱེད་པའི། ཨ་ནི་དཀྱིལ་འཁོར་ནང་དུ་བཞུགས་པའི་ཚངས་པ་ལ་སོགས་པའི་ལྷ་རྣམས། འབྱུང་པོ་སྟེ་སོ་སྐྱེ་ཐ་མལ་པ་འཇིག་རྟེན་རང་རྒྱུད་པ་ཡིན་ཞེས་སྨྲ་དུས། ཨ་ནི་ད་ཕྱག་རྡོར་དུ་སྤྲུལ་པའི་སྤྲུལ་པ་དེ་སངས་རྒྱས་སྤྲུལ་པ་མ་ཡིན་པ་ཆགས་སོང་བ་རེད། དེ་མ་ཡིན་པ་ཆགས་ན་ཕྱག་རྡོར་ཁོ་རང་ཡང་སངས་རྒྱས་མ་ཡིན་པ་ཆགས་སོང་བ་རེད། དེ་མི་སྲིད་དུས་སངས་ཕྱག་རྡོར་ཟེར་མཁན་དེ་ངན་པ། ནུས་པ་སྐྱོ་བོ་ཡོད་མཁན་ཅིག་ཏུ་ཆགས་སོང་བ་རེད། བྱས་ཙང་དེ་འདྲ་ཡིན་ལབ་ཡིན་ན། འདི་ཙམ་གྱི་ཁྱད་པར་ཀུན་རིག་ཕྱག་རྡོར་གཉིས་བཟང་ངན་དབང་བྱས་ཆེ་ཆུང་གང་སྟེ། ད་འགྲེལ་བ་བརྗོད་དུས་དེ་ནི་ཀུན་རིག་ཕྱག་རྡོར་གཉིས་ འདི་ཙམ་གྱི་ཁྱད་པར་འདི་ཙམ་གྱི་ཁྱད་པར་བཟང་ངན་དབང་བྱས་ཆེ་ཆུང་གང་ཟེར་འདི་འགྲོ་ཡ་རེད། དེ་འདྲ་ཡིན་ན་ཀུན་རིག་ཕྱག་རྡོར་གཉིས་ཀུན་རིག་དང་ཕྱག་རྡོར་གཉིས་ཀྱི་བར་ལ་འདི་ཙམ་གྱི་ཁྱད་པར་བཟང་ངན་དབང་བྱས་ཆེ་ཆུང་གང་སྟེ། འདི་འདྲའི་དེ་ནི་ཀུན་རིག་དེ་བཟང་པོ་ཡིན་པ། དབང་བྱས་ཆེན་པོ་ཡོད་པ། ཕྱག་རྡོར་དེ་ངན་པ་ཡིན་པ། དབང་བྱས་ཆུང་ཆུང་ཡོད་པ། དེ་འདྲའི་ཁྱད་པར་དེ་ཡོང་མི་སྲིད་པ་རེད། དེ་ཡོང་མི་སྲིད་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཁྱོད་རང་སྐད་ཆ་དེ་ནི་ལན་དེ་མ་ཁྱབ་ལན་དེ་མ་བྱུང་བ་རེད་ཟེར་བ་རེད། འོ་ད་དེ་ཡིན་དུས། ང་ཚོ་རྟགས་ཆོས་དོན་གསུམ་འགྲོ་ན། དཀྱིལ་འཁོར་ཀུན་རིག་དཀྱིལ་འཁོར་ཕྱི་རོལ་དུ། ཁོར་ཡུག་ལ་འཁོད་ལྷ་ཀླུ་སོགས། སངས་རྒྱས་ཡིན་ཞིང་ཕྱག་རྡོར་གྱི། དཀྱིལ་འཁོར་ནང་འཁོད་ཡེ་ཤེས་པས། སྒོ་སྲུང་བྱེད་པའི་ལྷ་རྣམས་ཀྱང་། འབྱུང་པོ་ཡིན་ན་བར་དུ་བརྟག། དེ་ནས་ཀུན་རིག་ཕྱག་རྡོར་གཉིས་ཟེར་ན་དེ་ནས་ཐལ་བ། འདི་ཙམ་གྱི་ཁྱད་པར། བཟང་ངན་དབང་བྱས་ཆེ་ཆུང་གང་ཟེར་ན་ཐལ་བ་རེད། བྱས་ཙང་ཀུན་རིག་ཕྱག་རྡོར་གཉིས་ཏེ་ཟེར་བ་དེ་ནི། ཀུན་རིག་དང་ཕྱག་ན་རྡོ་རྗེ་གཉིས་ལ་ཆོས་ཅན་ཟེར་བ་རེད། འདི་ཙམ་གྱི་ཁྱད་པར་བཟང་ངན་དབང་བྱས་ཆེ་ཆུང་གང་སྟེ། དེ་ནི་ཀུན་རིག་བཟང་པོ་སངས་རྒྱས་ཡིན་པ། དེ་ནི་ཕྱག་རྡོར་ངན་པ་སངས་རྒྱས་མ་ཡིན་པ། དེ་ནི་ཀུན་རིག་བཟང་པོ་སངས་རྒྱས་ཡིན་ཙང་ཁོ་རང་གི་སྤྲུལ་པའི་འཁོར་དེ་ཚོ་སངས་རྒྱས་ཡིན། སངས་རྒྱས་སྤྲུལ་པ་ཡིན་དུས་ཀུན་རིག་ནུས་པ་ཆེ་ཡིན་པ། ཨ་ནི་ད་ལྟ་དེ་ཕྱག་རྡོར་ངན་པ་སངས་རྒྱས་མ་ཡིན་དུས་ཁོང་གི་སྤྲུལ་པའི་སྤྲུལ་པ་དེ་ཚོ་སངས་རྒྱས་ཀྱི་སྤྲུལ་པ་མ་ཡིན་པ་ཡིན་དུས་ནུས་པ་ཆུང་བ་ཡིན་པས་དེ་འདྲའི་ཁྱད་པར་ཅིག་ཁྱོད་རང་ལ་ཡོད་པར་ཐལ། ཁྱེད་རང་ལ་དེ་འདྲའི་བཞག་རྒྱུ་ཁྱེད་རང་ལ་བཞག་རྒྱུ་ཡིན་པར་ཐལ་ཟེར། ག་རེ་ཟེར་ན། ཀུན་རིག་དཀྱིལ་འཁོར་གྱི་གཞལ་ཡས་ཁང་གི་ཕྱི་རོལ་དུ་ཕྱི་རོལ་གྱི་ཁོར་ཡུག་ལ་བཀོད་པའི་ཨ་ནི་ལྷ་མང་པོ་ཡོད། ལྷ་ཀླུ་མ་ཚང་མ་ཨ་ནི་སངས་རྒྱས་ཀྱི་སྤྲུལ་པ་ཡིན་ཟེར་ཁྱོད་རང་ཁས་བླངས་དུས་དེ་ནི་ཀུན་རིག་བཟང་པོ་དེ་ནི་ནུས་པ་ཆེན་པོ་ཡོད་པ་ཆགས་སོང་བ་རེད། ཕྱག་རྡོར་གྱི་འཇིག་རྟེན་གྱི་དཀྱིལ་འཁོར་གྱི་ནང་དུ་དཀྱིལ་འཁོར་དྲུག་གི་ནང་དུ་བཀོད་པའི་ཚངས་པ་ལ་སོགས་པ་དང་། ཚངས་པ་ལ་སོགས་པ་དང་། དེ་ནས་ཡེ་ཤེས་པའི་སངས་རྒྱས་ཀྱི་སྤྲུལ་པ་ཡིན་པས་དེ་ནས་སྲུང་མ་རྣམས་ཀྱིས་སྒོ་སྲུང་བྱེད་པའི་དཀྱིལ་འཁོར་ནང་དུ་ཞུགས་པའི་འཁོར་གྱི་ལྷ་ཚངས་པ་ལ་སོགས་པ་རྣམས་འབྱུང་པོ་སྟེ། སངས་རྒྱས་ཀྱི་སྤྲུལ་པ་མ་ཡིན་པ། དེ་ནས་སོ་སྐྱེ་ཐ་མལ་ཡིན་ཁས་བླངས་པ་ཡིན་ན། དེ་ནས་ག་སོ་རེད། ཁས་བླངས་པ་ཡིན་ན་དེ་ནས་ཕྱག་རྡོར་དེ་ངན་པ་སངས་རྒྱས་མ་ཡིན་པ། སྤྲུལ་པ་དེ་ཚོ་སངས་རྒྱས་སྤྲུལ་པ་མ་ཡིན་དུས་ནུས་པ་ཆུང་བ་ཡིན་པ། དེ་འདྲའི་ཆགས་པ་ཡིན། ཆགས་པ་ཁས་བླངས་སོང་བ་རེད། དེ་ཡིན་དུས་ཨ་ནི་བཟང་ངན་བཤད་དགོས་ཐུག་རེད་ཟེར་བ་རེད། མདོར་ན་ད་ཀུན་རིག་ཕྱག་རྡོར་གཉིས་ཏེ། ཀུན་རིག་དང་ཕྱག་ན་རྡོ་རྗེ་རྣམ་པ་གཉིས་ལ་ཆོས་ཅན། བཟང་ངན་དབང་བྱས་ཆེ་ཆུང་གང་སྟེ། སངས་རྒྱས་ཡིན་མིན་དང་། ཨ་ནི་ནུས་པ་ཆེ་ཆུང་གི་ཁྱད་པར་དེ་འདྲ་ཡོད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ཀུན་རིག་དཀྱིལ་འཁོར་དུ། ཀུན་རིག་དཀྱིལ་འཁོར་ཕྱི་རོལ་དུ། ཁོར་ཡུག་ལ་འཁོད་ལྷ་ཀླུ་སོགས། སངས་རྒྱས་ཡིན་ཞིང་སྟེ། ཀུན་རིག་གིས་སྤྲུལ་པའི་དེ་ནས་ཚངས་པ་ལ་སོགས་པ་ལྷ་ཀླུ་ཚང་མ་སངས་རྒྱས་སྤྲུལ་པ་ཡིན་པ་གང་ཞིག་ཕྱག་རྡོར་གྱི་དཀྱིལ་འཁོར་ནང་འཁོད་ཡེ་ཤེས་པའི་སྲུང་མ་བྱེད་པའི་སྒོ་སྲུང་ལྷ་རྣམས་འབྱུང་པོ་ཡིན་ན་སྟེ། ཕྱག་རྡོར་གྱིས་སྤྲུལ་པའི་དེ་ནས་སྤྲུལ་པའི་ད་ཚངས་པ་ལ་སོགས་པའི་ཁོར་ཡུག་ལྷ་དེ་ཚོ་དེ་ནས་ཁོར་ཡུག་ལྷ་དེ་ཚོ་སོ་སྐྱེ་ཐ་མལ་ཡིན་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་དེ་བཤད་པར། དེ་རེད། བླ་མེད་ཕྱི་ཚེ་ཟོར་ཡང་ཕྱིར། འཇིག་རྟེན་པ་ཡི་གསུང་ཙམ་ལ། བླ་མའི་གསུང་སྒྲོས་ཡིན་ནོ་ཞེས། བླ་མ་མཆོག་ལ་བཀུར་མི་བྱ་ཟེར་ན། བླ་མ་རྡོ་རྗེ་འཆང་ངོར་ཆེན་ཀུན་དགའ་བཟང་པོས་སློབ་མ་ལ་རྒྱུད་འཆད་པའི་སྐབས་སུ་ཟོར་ཡང་ཕྱིར། ཏོག་ཙམ་མིང་བེད་སྤྱོད་བཏང་སྟངས་གུ་ཡངས་ཡོང་བར་བྱ་བའི་ཆེད་དུ། འཇིག་རྟེན་པའི་མིང་ཅན་ལྷ་དེ་ཚོ་ལ་འཇིག་རྟེན་པ་ཞེས་གསུངས་པ་ཙམ་དེ་རྒྱུ་མཚན་བྱས་ནས། ཨ་ནི་འཇིག་རྟེན་པའི་མིང་ཅན་གྱི་ལྷ་དེ་དག་འཇིག་རྟེན་རང་རྒྱུད་པ་ངོ་མ་ཡིན། དེ་འདྲ་དེ་བླ་མའི་གསུང་སྒྲོས་ཡིན་ཟེར་བ་གཉིས་པོ་དེ་བླ་མ་མཆོག་ལ་བཀུར་མི་བྱ་ལབ་ནས་བླ་མ་རྡོ་རྗེ་འཆང་ལ་སྐུར་འདེབས་ཞུ་དགོས་མ་རེད་ཟེར་བ་རེད། ངོར་ཆེན་གྱིས་གསུང་ཆོས་གནང་དུས་སྒང་ལ་གནས་སྐབས་དེ་ནས་མིང་བེད་སྤྱོད་གཏོང་བདེ་པོ་ཡོང་བའི་ཆེད་དུ། ཨ་ནི་ངོ་མ་འཇིག་རྟེན་པ་མ་ཡིན་པ་ཡིན་ན་ཡང་འཇིག་རྟེན་པའི་རྣམ་པ་ཡོད་མཁན་དེ་ཚོ་ལ་འཇིག་རྟེན་པ་ཟེར་ན་གསུང་གི་རེད་ཟེར། གསུངས་པ་ཙམ་རྒྱུ་མཚན་དུ་བྱས་ནས་ཨ་ནི་ངོ་མ་འཇིག་རྟེན་པ་མ་ཡིན་ན་ཡང་འཇིག་རྟེན་པའི་ཚུལ་བཟུང་མཁན་གྱི་ཨ་ནི་ རྒྱལ་ཆེན་སྡེ་བཞི་ལ་སོགས་པ་དེ་ལ་འཇིག་རྟེན་པ་གསུངས་དུས། ད་དེ་འཇིག་རྟེན་པ་གསུངས་པའི་རྒྱུ་མཚན་ཅི་ནི་འཇིག་རྟེན་རང་རྒྱུད་པ་ཡིན། དེ་འདྲ་དེ་བླ་མ་རྡོ་རྗེ་འཆང་གི་གསུང་སྒྲོས་ཡིན་ཟེར་བ་ཡིན་ན། དེ་ནི་བླ་མ་མཆོག་ལ་སྐུར་བ་བཏབ་པར་དེ་འདྲའི་བླ་མ་མཆོག་ལ་སྐུར་བ་དེ་ཞུ་དགོས་མ་རེད་ཟེར་བ་རེད། ད་བླ་མས་འཆད་ཚེ་བླ་མས་གཞན་ལ་རྒྱུད་འཆད་པའི་སྐབས་སུ་ཐ་སྙད་ཟུར་ཡང་། ཐ་སྙད་ཟུར་ཡང་ཟེར་ན་མིང་གནས་སྐབས་དེ་ནས་བེད་སྤྱོད་གཏོང་བདེ་བའི་ཆེད་དུ་ངོ་མ་འཇིག་རྟེན་རང་རྒྱུད་མ་ཡིན་ན་ཡང་འཇིག་རྟེན་པའི་ཚུལ་བཟུང་བའི་དེ་ནས་རྒྱལ་ཆེན་བཞི་ལ་སོགས་པ་དེ་ཚོ་ལ་འཇིག་རྟེན་པ་ཞེས་མིང་གསུངས་པ་ཙམ་རེད། འདི་གསུངས་པ་ཙམ་དེ་རྒྱུ་མཚན་དུ་བྱས་ནས་ཨ་ནི་འཇིག་རྟེན་པའི་དཀྱིལ་འཁོར་དྲུག་གི་འཁོར་གྱི་ལྷ་དེ་ཚོ་ཚངས་པ་ལ་སོགས་པ་དེ་ཚོ་ཚང་མ་འཇིག་རྟེན་པ་རང་རྒྱུད་པ་ཡིན། ག་རེ་ཟེར་བླ་མས་འཇིག་རྟེན་པ་ཞེས་གསུངས་སོང་། དེ་འདྲ་དེ་བླ་མའི་གསུང་སྒྲོས་བཞིན་ལབ་པའི་སྒོ་ནས་ཨ་ནི་བླ་མ་མཆོག་བླ་མ་རྡོ་རྗེ་འཆང་ལ་སྐུར་འདེབས་ཞུ་རུང་གི་མ་རེད་ཟེར་བ་རེད། ད་ཐལ་འགྱུར་སྒྲིག་དུས། བླ་མས་འཆད་ཚེ་ཟུར་ཡང་བྱས་ཏེ་འཇིག་རྟེན་པ་ཞེས་གསུངས་ཚར་ལ་བླ་མའི་གསུང་སྒྲོས་ཡིན་ནོ་ཞེས་ཟེར་ན་ཆོས་ཅན། བླ་མ་མཆོག་ལ་སྐུར་མི་བྱ་ཟེར་ན་རྟགས་དང་ཐལ་བ་རེད། ད་བླ་མ་རྡོ་རྗེ་འཆང་ངོར་ཆེན་ཀུན་དགའ་བཟང་པོས་སློབ་མ་གཞན་ལ་རྒྱུད་ཀྱི་ཆོས་འཆད་པའི་སྐབས་སུ་ཟུར་ཡང་ཕྱིར་ཏེ་གནས་སྐབས་མིང་བེད་སྤྱོད་གཏོང་བདེ་པོ་ཡོང་བར་བྱ་བའི་ཆེད་དུ། ངོ་མ་སོ་སྐྱེ་ཐ་མལ་པ་མ་ཡིན་ན་ཡང་ཨ་ནི་འཇིག་རྟེན་པའི་བཟོ་ལྟ་བྱས་ནས་ཡོད་མཁན་དེ་ནི་རྒྱལ་ཆེན་བཞི་དེ་ནི་ཕྱོགས་སྐྱོང་10་ལ་སོགས་པ་ལ་འཇིག་རྟེན་པ་ཞེས་མིང་ཙམ་གསུངས་པ་རེད། འདི་ཙམ་གསུངས་པ་ལ་རྒྱུ་མཚན་དུ་བྱས་ནས་དེ་ནི་འཇིག་རྟེན་རང་རྒྱུད་པ་ངོ་མ་ཡིན། སོ་སྐྱེ་ཐ་མལ་པ་ཡིན། དེ་འདྲ་དེ་ངོར་ཆེན་ཚང་གི་གསུང་སྒྲོས་ཡིན་ཞེས་ལབ་པའི་སྒོ་ནས། དེ་ནས་ལབ་པའི་སྒོ་ནས་ཆོས་ཅན། ལབ་པའི་སྒོ་ནས་ཆོས་ཅན། བླ་མ་མཆོག་ལ་སྐུར་མི་བྱ་སྟེ། བླ་མ་རྡོ་རྗེ་འཆང་ངོར་ཀུན་དགའ་བཟང་པོ་ལ་སྐུར་འདེབས་ཞུ་མི་རུང་བར་ཐལ། ག་རེ་ཟེར་ན་བླ་མ་རྡོ་རྗེ་འཆང་གི་གཞུང་གི་ནང་དུ་དེ་ནས་ཀུན་རིག་གི་འཁོར་གྱི་ལྷ་ཡིན་ནའི་རེད། དེ་ནས་ངན་སོང་སྦྱོང་བའི་དཀྱིལ་འཁོར་གྱི་འཁོར་གྱི་ལྷ་ཡིན་ནའི་རེད། སྤྲུལ་པ་ཡིན་ན་ཡིན་མཉམ། སྤྲུལ་པ་མ་ཡིན་ན་མ་མཉམ་གྱི་ཁྱད་པར་གསལ་པོ་གསུངས་པ་ད་ལྟ་ཞལ་མ་ཡོད་པར་མཇལ་རྒྱུ་ཡོད་པའི་ཕྱིར་ན་ཨ་ནི་མི་འཐད་པ་ཡིན་པའི་ཕྱིར་ལབ་པ་རེད། ལགས་སོ།